འོ་ཡ་བཀྲ་ཤིས་བདེ་ལེགས། ད་དེ་རིང་ད་ག་ཞུ་ཡོད་ལབ་ན། ཡང་ཁ་སང་གྲོས་ཚོགས་ནང་ལ་སྤེན་པ་ཚེ་རིང་གིས་ད་ཅི་ཨ་རི་གི་སྤྱི་བཏང་ཁོ་རང་ད་ཅི་རྒྱལ་ཁབ་མང་པོ་ཅིག་ལ་ད་པེ་ཤག་གི་ད་རོགས་སྐྱོར་བྱས་ཏེ་ད་བཀག་འགོག་བྱས་ཡོད་རེད་བ། ད་བཀག་འགོག་བྱེད་པའི་སྐབས་སུ་བཀག་འགོག་བྱེད་དགོས་ཡོད་དེ་ལ་ད་དགོས་པ་རྒྱུ་མཚན་མང་པོ་ཞིག་ཅིག་ཡོད་རེད། སྤྱི་བཏང་ཁོ་རང་ད་ཅི་ཌོ་ནལ་ཊམ་གི་གཞུང་དེ་ཡར་སླེབས་པ་ནས་བཟུང་སྟེ། དེ་ནས་ཁོ་རང་ཚོ་ད་ཅི་ཕྱི་སྲིད་བློན་ཆེན་དེ་ན་མར་ཀོ་རུ་བི་ཡོ་ལ་ཡིན་འདུག་ཨོ། ད་ཁོང་རྣམ་པ་དང་ད་ཅི་བཀའ་མོལ་བྱུང་བྱས་ནས་དེ་ནས་ཅི་རྒྱལ་ཁབ་ལ་ད་ཅི་པེ་ཤག་ཐོག་ནས་རོགས་སྐྱོར་བྱེད་ཆོག་ཆོག་ར། ད་དེ་བཀག་འགོག་བྱེད་དགོས་པའི་རྒྱུ་མཚན་དེ། དེ་ནས་ཡ་ཁ་ཚིག་གྲོས་ཚོགས་ནང་ལ་ད་ཅི་ང་ག་དུས་ནས་ད་ཅི་ག་ལ་འདུག་སྤེན་པ་ཚེ་རིང་དངོས་གནས་ཁོ་རང་ད་ཅི་སྒེར་གྱི་སྒོ་ནས་ད་ཅི་མ་དགའ་བའི་རྒྱུ་མཚན་གྱིས་ངས་སྤེན་པ་ཚེ་རིང་ལ་དངོས་གནས་ད་བར་ཞིག་ད་ཅི་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་དངོས་གནས་ཁོ་རང་ཅི་ཧམ་པ་རྐྱང་བཤད་བསྡད་འདུག་བ། ཁ་སང་གྲོས་ཚོགས་ནང་ལ་སྤྱི་བཏང་ང་ཚོ་ད་ཅི་བོད་མི་སྒྲིག་འཛུགས་ལ་ཨ་རི་གི་བས་ན་རོགས་སྐྱོར་དེ་ཆད་དགོས་པའི་རྒྱུ་མཚན་དེ་གང་ལ་འདུག་སྤྱི་བཏང་དེའི་ཐོག་ལ་སྤྱི་བཏང་ང་ཚོ་བོད་མི་སྒྲིག་འཛུགས་གཅིག་པུ་ལ་ལབ་ཀྱི་ཡོད་མ་རེད། ཨ་རི་གི་རོགས་སྐྱོར་བྱེད་ས་གི་རྒྱལ་ཁབ་དེ་ཚོ་གི་ཁོ་རང་ཚོ་གི་དམིགས་ཡུལ་གང་ལ་བས་ན་བརྟེན་བྱས་ནས་པེ་ཤག་བས་ན་རོགས་པ་བྱེད་ཀྱི་ཡོད་པ་དམིགས་ཡུལ་དེ་འགྲུབ་ཀྱི་མི་འདུག་ལབ་ཡོད་ར། དེ་ང་ཚོ་ད་བདེན་པ་ར་སྤྲོད་དཔང་རྟགས་དང་བཅས་པའི་སྒོ་ནས་ད་དེ་རིང་མར་ཅིག་བཤད་ན་དྲན་སོང་བ། སྤེན་པ་ཚེ་རིང་ཁོ་རང་འདྲ་བ་ཆ་བཞག་པ་ན་ཁོ་རང་ལབ་དགོས་རེད། ད་ཁོ་འཛམ་བུ་གླིང་གི་སློབ་སྦྱོང་རག་ཆོག་གི་མི་ཡིན། ད་འཛམ་བུ་གླིང་གི་སློབ་སྦྱོང་རག་ཆོག་གི་མི་ཡིན་ན་གུ་གུལ་དེ་ཡག་པོ་ཅིག་ཕར་སྔོག་པ་ཡིན་ན་དེའི་ནང་ལ་ཨ་རི་གི་ཐོག་ནས་ཆབ་སྲིད་འགྱུར་བ་འགྲོ་སྟངས་ཡོད་ར། ད་ལྟ་ད་ཅི་ཕྱི་རྒྱལ་ཁབ་མང་པོ་ཅིག་ལ་ཨ་རི་གི་པེ་ཤག་གི་ཐོག་ནས་རོགས་དངུལ་བྱེད་ཡ་དེ་བཅད་ཡོད་རེད། བཅད་དགོས་པའི་རྒྱུ་མཚན་དེའི་ནང་ལ་ག་རེ་ཡོད་འདུག་རྒྱུ་མཚན་གཅིག་ག་ལ་འདུག་པེ་ཤག་བེད་སྤྱོད་བཏང་ས་ལ་མ་བཏང་བ་བྱས་ནས་པེ་ཤག་ལོག་པར་བེད་སྤྱོད་བཏང་བའི་རྒྱུ་མཚན་གྱིས་ཨ་རི་གི་རོགས་སྐྱོར་དེ་བཅད་པ་ཡིན་ལབ་མཁན་དེ་གསལ་པོ་ཞེ་པོ་ཅིག་ད་འདི་ན་ཡོད་རེད། ད་ལྟ་ག་ལ་འདི་ན་Waste, Fraud and Abuse Concern ལབ་འདུག་བ། Waste ལབ་དུས་པེ་ཤག་ད་ཅི་ཆུད་ཟོས་བཏང་བ་རེད་བ། ད་Fraud ལབ་དུས་ག་ལབ་དུས་ཅི་གཡོ་སྒྱུ་ཁྲམ་གསུམ་སྒོ་ནས་བྱེད་ཡ། Abuse ལབ་ནས་ད་ཅི་Abuse ལབ་དུས་ག་ལབ་དུས་ད་དེ་ལ་ང་ཚོ་གི་ཅི་པེ་ཤག་དཔེར་ན་བེད་སྤྱོད་བཏང་ས་ལ་མ་བཏང་བ་བྱས་ནས་དེ་ནས་ཅི་ལོག་པ་བེད་སྤྱོད་བཏང་ཡ་དང་ད་འདི་བྱས་ཆོག་ར། ཅི་གཡོ་སྒྱུ་ཁྲམ་གསུམ་བྱས་ནས་སོ་སོ་དཔེར་ན་ད་སྒེར་གྱི་བདག་བཟུང་བྱས་ཆོག་ར། ཨོ་ད་དེ་འདྲ་བྱས་ནས་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ནས་ཨ་རི་གི་ད་ལྟ་པེ་ཤག་དེ་ཅི་བཀག་དགོས་པའི་རྒྱུ་མཚན་དེ་འདི་རེད་ཟེར་དུས་སྤེན་པ་ཚེ་རིང་གིས་སུས་ལབ་ཀྱི་འདུག་ཕྱི་རྒྱལ་ཁབ་ལ་དཔེར་ན་ཨ་རི་གིས་དཔེར་ན་རོགས་སྐྱོར་བྱེད་དགོས་པའི་རྒྱུ་མཚན་དེ། བེད་སྤྱོད་བཏང་ས་ལ་མ་བཏང་བ་བྱས་ནས་ལོག་པ་བེད་སྤྱོད་བཏང་བ་རེད་སུས་ལབ་ཀྱི་འདུག་ལབ་དུས། ད་དེ་སུས་ལབ་ཀྱི་ཡོད་པ་དེ་ང་ད་ལྟ་དེ་དཔང་རྟགས་ར་སྤྲོད་དེ་བཅས་པའི་སྒོ་ནས་གུ་གུལ་ནང་ལ་ད་ཨ་རི་གིས་བཤད་ཡོད་རེད་ད་ལྟ། American Realignment ལབ་དུས་ག་དུས། American Realignment ལབ་དུས་ད་ང་ཚོ་གི་དེ་འཇར་མན་གྱི་སྐད་ནང་ལ་Anpassung ལབ། Anpassung ལབ་དུས་ག་ལ་ད་དེའི་ཐོག་ལ་ང་ཚོས་དཔེར་ན་ཨ་རིའི་གཞུང་གིས་དཔེར་ན་བརྟག་དཔྱད་ཡག་པོ་ཞིག་བཏང་བྱས་ནས་ཕྱི་རྒྱལ་ཁབ་ལ་དཔེར་ན་པེ་ཤག་རོགས་སྐྱོར་བྱས་པའི་སྐབས་སུ་ཨ་རི་ཁོ་རང་ཚོ་གི་དམིགས་ཡུལ། ང་ཚོ་དཔེར་ན་བོད་ཀྱི་དཔེར་ན་ཅིག་བོད་མི་སྒྲིག་འཛུགས་ལ་ཨ་རི་གིས་དཔེར་ན་རོ་པེ་ཤག་ཐོག་ནས་རོགས་སྐྱོར་བྱས་པའི་སྐབས་སུ་ཨ་རི་ཁོ་རང་ཚོ་ལ་དམིགས་ཡུལ་བྱོས་ར། དམིགས་ཡུལ་དེ་ག་ལ་འདུག་ད་ང་ཚོ་ད་ལྟ་དཔེར་ན་ཅིག་རྒྱ་མི་གི་ང་རང་ཚོ་དཔེར་ན་རྒྱལ་ཁབ་དེ་རྒྱ་མི་གིས་དཔེར་ན་དྲག་པོའི་བཙན་འཛུལ་བྱས་ཡོད་རེད། དེ་མ་ཡིན་ང་རང་ཚོ་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་ད་ཅིག་རྒྱ་མི་གིས་དཔེར་ན་རྩ་མེད་བཏང་ཡོད་རེད། བོད་རིགས་སྤུན་ཟླ་མང་པོ་ཅིག་གི་དཔེར་ན་སྐུ་སྲོག་ཕྱིན་ཡོད་རེད། དེ་ཚོ་ད་ང་རང་ཚོ་གི་དངོས་གནས་ཁོ་རང་ཅིག་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཆེད་དུ་རེད་བ། འཐབ་རྩོད་ཀྱི་ཆེད་དུ། དཔེར་ན་ཨ་རི་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། པེ་ཤག་དེ། གཙོ་བོ་དཔེར་ན་ཨ་རི་གིས་དེ་ལ་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། ད་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱིས་དཔེར་ན་པེ་ཤག་འགྲོ་སོང་བཏང་སྟངས་བྱོས་རེད་བ། དེ་ཁ་སང་ང་ཚོ་གྲོས་ཚོགས་ནང་ལ་བཤད་པ་ཡིན་ན་ཆབ་སྲིད་ཀྱི་ཐོག་ནས་23%མ་གཏོགས་མེད་པ་ཡིན་ན། ང་ཚོ་གི་དམིགས་ཡུལ་ག་ལབ་དུས་ང་རང་ཚོ་གི་བོད་ནང་དངོས་གནས་ཁོ་རང་རང་དབང་གི་ཉི་མ་ཅིག་དཔེར་ན་ཤར་བྱས་ནས་ང་རང་ཚོ་བོད་ལ་ལོག་ནས་འགྲོ་ཡ་གི་རེད་བ། དེའི་དམིགས་ཡུལ་དུ་བཟུང་ནས་ཕྱིའི་རྒྱལ་ཁབ་ནང་ལ་ཆབ་སྲིད་ཀྱི་ལས་འགུལ་ཕྱོགས་བཞི་མཚམས་བརྒྱད་ལ་ད་རང་བཙན་གཙང་མའི་གི་དཔེར་ན་ལས་འགུལ་སྤེལ་གྱི་ཡོད་ན་རེད། དབུ་མའི་ལམ་གྱི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་ན་གང་ཅི་ད་དམིགས་ཡུལ་ག་ལབ་དུས་ང་རང་ཚོ་བོད་ལ་ཕར་ལོག་འགྲོ་ཡ་གི་དམིགས་ཡུལ་རེད་བ། ད་དེ་སོང་ཙང་དེའི་ཐོག་ལ་འགྲོ་སོང་གང་མང་མང་ཅིག་བཏང་དགོས་དེ་གལ་ཆེན་པོ་ཅིག་ཆགས་ཀྱི་རེད། དེ་མ་ཡིན་པའི་གཞིས་ཆགས་ནང་ལ་དཔེར་ན་ཁང་པ་རྒྱག་ཡ་ཟེར་དང་ཁང་པ་འདི་བྱས་ཆོག་ར། དེ་ཚོ་སྤྱི་བཏང་དང་གལ་ཆེན་པོ་རེད་དེ། དེ་ཚོ་བོད་ཀྱི་རྩ་དོན་ནས་གལ་ཆེན་པོ་མ་རེད་བ། ངོ་མ་སྲིད་ཟུར་བློ་བཟང་སེང་གེ་དཔེར་ན་སྲིད་སྐྱོང་ཡིན་པའི་སྐབས་སུ་རྡ་རམ་ས་ལ་ད་ལྟ་ང་ཚོ་གྲོས་ཚོགས་ཚོགས་ས་དེ་མ་ཡིན་པར་གྲོས་ཚོགས་ཀྱི་ར་བ་དེ་ཚོ་ཚང་མ་དངོས་གནས་ཧ་ལས་ཀྱི་དཔེར་ན་ཡག་ཐག་ཆོད་རྫིག་པོ་བཟོས་བསྡད་པའི་སྐབས་སུ། དེ་ནས་སྲིད་ཟུར་བློ་བཟང་སེང་གེ་ལ་ཡང་སྐྱོན་བརྗོད་བྱས་ནས་རེད་བ། ད་ང་ཚོ་རང་བཙན་ཐོབ་སོང་ན་ཨ་ནི་ཁམས་པ་ཚོ་རྒྱབ་ལ་འཁྱེར་ནས་འགྲོ་དགོས་ཀྱི་རེད་ཟེར་ལབ་རེད་བ། ད་དེ་འདྲ་བྱས་ནས་ད་སྔོན་མ་དར་ནག་ཚོགས་པས་དེ་འདྲ་ཟེར་སྐྱོན་བརྗོད་བྱས་ཡོད་རེད། སྲིད་ཟུར་བློ་བཟང་སེང་གེ་མཆོག་གིས་དངོས་གནས་ཁོ་རང་ད་ཅིག་ཕྱག་ལས་ཧ་ལས་ཀྱི་ཕྱག་ལས་ཡག་པོ་གནང་བྱས་ནས་སྔོན་མ་ང་རང་ཚོ་གི་ད་ཅིག་གྲོས་ཚོགས་ཚོགས་ས་གི་དཔེར་ན་ཁང་པ་དེ་ད་ལྟ་གྲོས་ཚོགས་ཁང་དེ་དང་ད་ལྟ་བལྟས་པ་དང་ས་དང་གནམ་གྱི་ཁྱད་པར་ཡོད་རེད། དེ་ག་དུས་སྲིད་ཟུར་བློ་བཟང་སེང་གེ་སྐབས་སུ་ཁོང་གི་བཀའ་ཤག་ཁོང་གཙོས་བྱས་པའི་ཁོང་གི་བཀའ་ཤག་གི་རོ་ཅིག་སྐུ་ངལ་བསྐྱོན་པའི་དཔེར་ན་རྣམ་སྨིན་འབྲས་བུ་རེད་བ། ད་དེ་ལ་ཅིག་བཀའ་དྲིན་རྗེས་དྲན་དང་ཕར་ཞོག་ད་ཁང་པ་དེ་འདྲ་རྒྱབ་ནས་ག་རེ་བྱེད་དགོས་རེད། རྫིག་པོ་བཟོས་ནས་ག་རེ་བྱེད་དགོས་རེད། ང་ཚོ་དཔེར་ན་ཅིག་རང་བཙན་རག་སོང་ནས་རྒྱབ་ནས་འཁྱེར་ནས་འགྲོ་དགོས་རེད། ཨོ་དེ་འདྲའི་སྐད་ཆ་བཤད་མཁན་དེ་འདྲ་བྱུང་ཡོད་རེད་བ། ད་དེ་འདྲའི་དཔེར་ན་སྐད་ཆ་བཤད་མཁན་དེ་ཚོ་གི་ཕྱོགས་དེ་ཚོ་གིས་ད་སྤེན་པ་ཚེ་རིང་ལ་ཁང་པ་སློང་གི་ཡོད་རེད། ཁང་པ་རྒྱག་རོགས་བྱེད་ལབ་ཀྱི་ཡོད་རེད། རེད་བ། དེ་འདྲ་སོང་ཙང་ད་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་བཞག་པ་ནས་ཅིག་ཕྱི་རྒྱལ་ཁབ་དཔེར་ན་འཛམ་བུ་གླིང་ཡོངས་སུ་རྫོགས་པའི་དཔེར་ན་ཁོ་སློབ་སྦྱོང་རག་ཆོག་གི་མི་གཅིག་ཡིན་ཟེར་ལབ་ཀྱི་ཡོད་རེད་བ། མི་གཅིག་ཡིན་ན་ཨ་ནི་གུ་གལ་ནང་མར་ཡག་པོ་ཅིག་བལྟ་བྱས་ནས་ད་ལྟ་སྤྱིར་བཏང་ང་རང་ཚོ་ད་བོད་མིའི་སྒྲིག་འཛུགས་ཁོ་རང་གི་ད་བོད་མིའི་སྒྲིག་འཛུགས་ལ་འགན་ཡོད་རེད་བ། དེ་ནི་བོད་མིའི་སྒྲིག་འཛུགས་ལ་ཨ་རི་གིས་དཔེར་ན་རོགས་དངུལ་སྤྲད་དགོས་པའི་རྒྱུ་མཚན་དེ་གང་ལ་བརྟེན་ནས་སྤྲད་ཤག་འདི་ན་ག་རེ་བྱས་ཡོད་རེད། Waste, Fraud and Abuse Concern ལབ་ཡོད་ད། Waste ལབ་དུས་པེ་ཤག་འཕྲོ་བརླག་བཏང་རེད་བ། Fraud ལབ་དུས་གཡོ་སྒྱུ་ཁྲམ་གསུམ་རེད་བ། Abuse ལབ་དུས་ཅིག་དང་ད་ཅིག་སྒེར་བདག་བྱས་པ་སྒེར་གྱི་བདག་པོ་བཟུང་ཡ་དང་རེད་བ། ཅིག་བེད་སྤྱོད་བཏང་ས་ལ་མ་བཏང་ཡ་བྱས་ཡོད་རྒྱུ་ར། དེ་དང་Abuse Concern ལབ་དུས་རྒྱུ་མཚན་དེ་ཉིད་ཀྱི་ཆེད་ན། Officials ལབ་དུས་ད་དཔོན་པོ་དེ་དཔེར་ན་དེའི་སྐབས་སུ་ད་ཅིག་ཨ་རིའི་ནང་ལ་དཔེར་ན་དང་པོ་ཚོགས་འདུ་ཚོགས་བྱས་ནས་ལ་དེའི་ནང་ལ་སུ་ཡོད་ལབ་དུས་including Secretary of State Marco Rubio ལབ་དུས། Marco Rubio ལབ་མཁན་ཁོ་རང་དཔེར་ན་ཅིག་ཚོགས་འདུ་དེའི་ནང་ལ་དཔེར་ན་ད་ཅིག་འགོ་ཁྲིད་འདྲ་བོ་བྱས་ནས་དེའི་སྐབས་སུ་ད་འགྱུར་བ་གཏང་དགོས་འདུག་ད་ཕྱིའི་རྒྱལ་ཁབ་ལ་དཔེར་ན་རོགས་དངུལ་སྤྲད་སྟངས་འགྲོ་བ་དེའི་ཕྱོགས་ལ་ང་ཚོ་འགྱུར་བ་བཏང་ན་མ་གཏོགས་འགྲིག་ས་མ་རེད། མ་འགྲིག་དགོས་པའི་རྒྱུ་མཚན་ག་ལབ་དུས། ང་ཚོ་གིས་ཕྱིའི་རྒྱལ་ཁབ་ལ་པེ་ཤག་སྟེར་བའི་སྐབས་ལ་investigate and eliminate རེད་བ། Inefficiency foreign aid programs ལབ་དུས། Inefficiency ལབ་དུས་ག་ལབ་དུས། ད་ང་ཚོ་གི་དཔེར་ན་ཨ་རི་གིས་དཔེར་ན་ཕྱིའི་རྒྱལ་ཁབ་ལ་དཔེར་ན་པེ་ཤག་གི་རོགས་དངུལ་བྱེད་པའི་སྐབས་སུ་if the money doesn't go to the right direction, it means the money is waste རེད་བ། གལ་སྲིད་ཁོང་ཚོ་གིས་དཔེར་ན་དམིགས་ཡུལ་གང་ལ་བརྟེན་ནས་པེ་ཤག་སྤྲོད་ཀྱི་ཡོད་པ་དེ་དམིགས་ཡུལ་དུ་མ་འགྲུབ་པ་ཡིན་ན། So it means the money is gone inefficiency. Inefficiency ལབ་དུས་ད་དོན་མེད་འབད་མེད་རེད་བ། དགེ་མཚན་ཁྱོན་ནས་མེད་པ་ཆགས་ཡོད་རེད། ད་རྒྱུ་མཚན་ཅིག་དེ་བསྟན་དགོས་རེད་ད། Inefficiency ལབ་དུས། དེ་ཙང་དེ་ཚོ་ཚང་མ་ཨ་རི་གི་གྲོས་ཚོགས་ཚོགས་ནས་གྲོས་ཚོགས་ནང་ལ་དེ་འདྲ་ཚང་མ་གསུང་བཤད་གནང་པའི་སྐབས་སུ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད་ད། ཨ་རི་གི་ད་ལྟ་དཔེར་ན་མར་ཀོ་རུ་བི་ཡོ་ལབ་དུས། དཔེར་ན་ད་ཅིག་ཕྱི་སྲིད་བློན་ཆེན་ལབ་དགོས་རེད། ཁོང་གིས་ག་རེ་གསུངས་ཡོད་ལབ་དུས། ཕྱིའི་རྒྱལ་ཁབ་ལ་པེ་ཤག་བཏང་རེད་བ། ཅེས་པེ་ཤག་གི་ང་ཚོ་གི་དཔེར་ན་རྒྱབ་སྐྱོར་བྱེད་དགོས་རེད་བ། རྒྱབ་སྐྱོར་བྱེད་པའི་སྐབས་སུ་ང་ཚོ་གི་དམིགས་ཡུལ་ག་རེ་རེད་ཤག་ལབ་དུས། ཨ་རི་གི་དམིགས་ཡུལ་དེ། དམིགས་ཡུལ་དེ་གལ་སྲིད་མ་འགྲུབ་པ་ཡིན་ན་དེ་པེ་ཤག་དེ་ག་སོང་ན་inefficiency. Inefficiency ལབ་དུས་it means money goes to the wrong directions, useless རེད་བ། དེ་འདྲའི་རྒྱུ་མཚན་གྱིས་བྱས་ནས། ད་དེའི་ཁ་སང་སྤེན་པ་ཚེ་རིང་དཔེར་ན་ད་གྲོས་ཚོགས་ནང་ལ་ང་ཚོ་དཔེར་ན་བཀུར་འོས་སྤྱི་འཐུས་རྣམ་པ་ཁ་ཤས་ཀྱིས་ཨ་རི་གིས་དཔེར་ན་རོགས་དངུལ་སྤྲད་དགོས་པའི་རྒྱུ་མཚན་དེ་ཡང་ང་ཚོ་བེད་སྤྱོད་བཏང་ས་ལ་བེད་སྤྱོད་མ་བཏང་ལོག་པ་བེད་སྤྱོད་བཏང་བའི་རྒྱུ་མཚན་གྱིས་དཔེར་ན་རྒྱུ་མཚན་གཅིག་དེ་རེད་འདུག་ལབ་དུས་སྤེན་པ་ཚེ་རིང་གིས་སུས་ལབ་ཀྱི་ཡོད་རེད། So I have a evidence, I have a proof. Oh, it has been also explained, it has been also decided. Oh, in the meeting of the conference in United States, the head of the foreign minister Marco Rubio. རེད་བ། Marco Rubio ཁོ་རང་དཔེར་ན་གཙོས་བྱས་པའི་སྒོ་ནས་ཁོང་རྣམ་པས་དཔེར་ན་ཚོགས་འདུ་ཚོགས་ནས་ད་ང་ཚོ་ཕྱིའི་རྒྱལ་ཁབ་ལ་པེ་ཤག་སྤྲད་ཡ་དེ་ཐོག་ལ་ང་ཚོ་བསམ་བློ་བཏང་དགོས་འདུག We have to investigate. བརྟག་དཔྱད་བཏང་དགོས་འདུག So it means money doesn't go to the right direction. So money goes to the meaningless causes. དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་ད་པེ་ཤག་འགྲོ་གི་ཡོད་པ་དེ་ཨ་རི་གིས་མཐོང་བྱས་ནས་ཨ་རི་གིས་རོགས་དངུལ་དེ་བཀག་པ་རེད་ཟེར་ལབ་ན། ད་སྤེན་པ་ཚེ་རིང་ཁོང་དངོས་གནས་བྱས་ན། ངས་སྤེན་པ་ཚེ་རིང་ལ་ག་དུས་ཡིན་ན་དཔེར་ན་ཅིག་ག་ལ་ད་ཁོ་རང་གིས་དཔེར་ན་སྐད་ཆ་བཤད་སྟངས་དེ་ཧམ་བཤད་དང་མི་མང་ལ་མགོ་སྐོར་བཏང་ཡ་དང་ད་ང་ཚོ་གི་ལས་འགུལ་ག་ལ་ད་མི་མང་ལ་མར་གསལ་བཤད་བྱེད་ཡ། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་མར་གསལ་བཤད་བྱེད་ཡ་དེ་ད་ང་ཚོ་གི་ལས་འགན་འདྲ་བོ་ཆགས་འདུག་ད་དྲ་རྒྱའི་ནང་ཐོན་ནས་ཅིག་ཉམས་པ་སླར་གསོ་གི་དཔེར་ན་ད་ཚོགས་མི་འདྲ་བོ་ཆགས་ཀྱི་དེ་ག་ལ་དུ། བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་དངོས་གནས་ཁོ་རང་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་གི་གནས་ཚུལ་གང་ཡིན་པ་གསལ་བཤད་བྱེད་ཀྱི་ཆེད་དུ་ད་ང་ཚོས་དཔེར་ན་ཅིག་ཉམས་པ་སླར་གསོ་གི་ཚོགས་པ་དེ་བཙུགས་ཡོད་ར། དེ་སོང་ཙང་ཁ་སང་སྔོན་མ་ངས་ཞུས་ཟིན་པ་ཡིན། ཉམས་པ་སླར་གསོ་གི་དཔེར་ན་ཚོགས་པ་བཙུགས་དགོས་པའི་རྒྱུ་མཚན་ལ་སྔོན་མ་བཅའ་ཁྲིམས་དེ་མགོ་བླུགས་པའི་སྐབས་སུ་དེ་གཅིག་པུ་དཔེར་ན་ཞིག་གསོ་བྱེད་ཡ་ཆེད་དུ་མ་ཡིན་པར། སྤྱིར་བཏང་ཁོ་དང་ང་རང་ཚོ་སྤེན་པ་ཚེ་རིང་གཅིག་པོ་མ་རེད། ཅིག་བཀའ་བློན་ཡིན་ན་རེད། སྤྱི་འཐུས་རྣམ་པ་ཡིན་ན་རེད། མི་མང་ལ་མགོ་སྐོར་བཏང་ཡ་དང་གཡོ་སྒྱུ་ཁྲམ་གསུམ་བྱེད་ཡ་དང་ཅིག་གཏམ་བཤད་སྤེལ་ནས་རྫུན་བཤད་བྱས་པ་ཡིན་ན་དེ་ང་ཚོ་གི་དངོས་གནས་ཁོ་རང་ཅིག་རོ། དེ་ཡང་དཔང་རྟགས་ར་སྤྲོད་དུ་བྱས་པའི་སྒོ་ནས་མི་མང་ལ་ཕར་གསལ་བཤད་བྱས་ཆེད་དུ་ང་ཚོ་ཚོགས་པ་དེ་བཙུགས་པ་རེད། ངོ་མ་ལབ་རེད། དེ་སོང་ན་ད་སྤེན་པ་ཚེ་རིང་ཁོ་རང་ལ་དཔང་རྟགས་དགོས་ཀྱི་ཡོད་ན་ཨ་རི་གི་རོགས་དངུལ་བཅད་དགོས་པའི་རྒྱུ་མཚན་དེ་པེ་ཤག་བེད་སྤྱོད་བཏང་ས་ལ་མ་བཏང་པ་བྱས་ནས། ད་འདི་ན་ཆ་ཚང་གསལ་པོ་ཞེ་པོ་ཅིག་བྲིས་ཡོད། འདི་ན་ཁ་སང་དཔེར་ན་བཅད་དགོས་པའི་རྒྱུ་མཚན་དེ་Waste, Fraud and Abuse Concerns ལབ་ད། Waste ལབ་དུས་ཨ་ཁུ་ར་ང་ཚོ་ད་པེ་ཤག་འཕྲོ་བརླག་བཏང་པ། Fraud ལབ་དུས་དངོས་གནས་ཁོ་ར་གཡོ་སྒྱུ་ཁྲམ་གསུམ་བྱས་པ་རེད་བ། And Abuse Concern ལབ་དུས་ད་པེ་ཤག་བེད་སྤྱོད་བཏང་ས་ལ་ཕར་མ་བཏང་ཅིག་སོ་སོ་གི་ཅིག་སྒེར་གྱི་ཐོག་ནས་བེད་སྤྱོད་བཏང་ཡང་ད་གང་ཅི་ད་ཅིག་Abusive ལབ་དུས་ག་ལབ་དུས་ཅིག་གཡོ་སྒྱུ་ཁྲམ་གསུམ་རྐུ་མ་ཅིག་ཇག་པའི་སྒོ་ནས་ད་ཅིག་རེད་བ། ཇག་པའི་ཇག་ཉུལ་བྱེད་ཡོད་ལ་ཇག་རྐུ་བྱེད་ཡོད་ད་མ་མཐོང་བཞིན་དུ་ད་འདི་བྱས་ཆོག་ལ་འདི་ལ་Abusive Action ལབ་རེད་བ། ཨོ་ད་དེ་འདྲ་བྱས་ནས་རྒྱུ་མཚན་དེ་གཉིས་ཀྱི་བྱས་ན་ཨ་རི་གི་རོགས་དངུལ་དེ་བཅད་པ་རེད་ཟེར་ལབ་མཁན་དེ་གསལ་པོ་ཞེ་པོ་ཅིག་རེད། ག་ལ་དུ་Official including Secretary of State Marco Rubio cited a needed investigate and eliminate inefficiencies in foreign aid programs. བ། Eliminate ལབ་དུས་ད་མེད་པ་བཟོ་དགོས་ཀྱི་འདུག་ག་རེ་མེད་པ་བཟོ་དགོས་ལབ་དུས་inefficiency རེད་བ། དགེ་མཚན་ཁྱོན་ནས་མེད་ཆོག་དགོས་ནས་ཕྱི་ལོགས་ལ་དཔེར་ན་ཕྱི་རྒྱལ་ཁབ་ལ་པེ་ཤག་སྤྲད་ནས་ང་ཚོ་གི་དམིགས་ཡུལ་གང་གི་ཆེད་དུ་པེ་ཤག་སྤྲད་པ་དེའི་ཆེད་དུ་བེད་སྤྱོད་མ་བཏང་བ་བྱས་ནས། བེད་སྤྱོད་ལོག་པ་བེད་སྤྱོད་བཏང་མཁན་དེ་ཚོར་investigate mean we have to investigate རེད་བ། ང་ཚོ་བརྟག་དཔྱད་བཏང་དགོས་ཀྱི་འདུག་མ་གཏོགས་ད་པེ་ཤག་དེ་མུ་མཐུད་ནས་སྤྲད་ན་འགྲིག་གི་མི་འདུག་ཟེར་ལབ་མཁན། སྔོན་མ་ཨ་རི་གིས་དཔེར་ན་ཕྱི་རྒྱལ་ཁབ་ལ་པེ་ཤག་སྤྲད་ཡ་གི་དཔེར་ན་རོགས་དངུལ་འབྱོར་བ་དེ་བཀག་འགོག་མ་བྱས་པའི་གོང་དུ་ཚོགས་འདུ་ཅིག་ཚོགས་ཏེ་དེ་ནང་ལ་གསལ་པོ་ཞེ་པོ་ཅིག་མ་གསུངས་ཡོད་རེད། ད་ཁོང་རྣམ་པས་རྒྱུ་མཚན་ཚང་མ་བཤད་ཡོད་དེ་སྐབས་སུ། And mismanaged. ད་སྤེན་པ་ཚེ་རིང་ཁོ་རང་དཔེར་ན་ལོག་པ་བེད་སྤྱོད་བཏང་བ་བེད་སྤྱོད་བཏང་ས་ལ་མ་བཏང་བའི་རྒྱུ་མཚན་གྱིས་ཨ་རི་གིས་ང་ཚོ་དཔེར་ན་ད་བོད་མི་སྒྲིག་འཛུགས་གཅིག་པུ་ལབ་དགོས་མ་རེད། དཔེར་ན་ཆ་བཞག་པ་ན་བོད་མི་སྒྲིག་འཛུགས་ལ་ཡང་པེ་ཤག་དེ་བཅད་དགོས་པའི་རྒྱུ་མཚན་ག་རེ། རོགས་དངུལ་དེ་བཅད་དགོས་པའི་རྒྱུ་མཚན་ག་རེ། Because of the mismanagement. Mismanagement ལབ་དུས་ག་ལབ་དུས་བེད་སྤྱོད་བཏང་ས་ལ་མ་བཏང་བ་བྱས་རོ། ལོག་པ་བེད་སྤྱོད་བཏང་བ། དཔེར་ན་ཆ་བཞག་པ་ན་སྤེན་པ་ཚེ་རིང་ཁོ་རང་ཡོད་དཔེར་ན་རོ། རུམ་གཅིག་ཁང་པ་གཅིག་གི་ནང་གི་ཅོག་ཙེ་གཅིག་ལ་འབུམ་བཞི་དང་འབུམ་བརྒྱད་དཔེར་ན་ད་དེ་འདྲ་ཅིག་འགྲོ་སོང་བཏང་བསྡད་པའི་སྐབས་སུ་དེ་ཨ་རི་གིས་ཧ་གོ་ན་this is also so one part of the mismanagement རོ། ག་ལ་སོ་དེ་དཔེར་ན་དེའི་ཕྱོགས་གཅིག་སླེབས་ཡོད་ད། པེ་ཤག་ལོག་པ་བེད་སྤྱོད་བཏང་ཡང་། ཨོ་ད་དེ་འདྲ་བྱས་ནས། དེ་སོང་ཙང་ད་ཅིག་ག་དུས་ཡིན་ན་ཅིག་སྤེན་པ་ཚེ་རིང་ཡང་ད་ཅིག་འགྲིག་མི་འདུག་སྤེན་པ་ཚེ་རིང་། སྤེན་པ་ཚེ་རིང་དངོས་གནས་ཁོ་རང་ཅིག་སྤེན་པ་ཚེ་རིང་ཕར་ཅིག་ང་ཚོ་བོད་པ་མི་གཅིག་ལ་ང་རང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་གཅིག་ལ་དཔེར་ན་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་བསྡད་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད་རོ། ཡིན་ན་ད་སྤེན་པ་ཚེ་རིང་ལབ་དུས་ཁོ་རང་ག་དུས་ཡིན་ན་མ་བིན་ཀྱང་བཤད་ནས་ང་བདེན་པ་ཡིན། ང་རྒྱལ་དགོས་ཡོད་ལབ་མཁན་ཞིག་རེད་དོ། དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ང་ཚོ་བོད་རིགས་སྤུན་ཟླ་ཚང་མ་ཨ་མཆོག་ནང་དངོས་གནས་གསལ་པོ་བྱས་ནས་ཧ་གོ་དགོས་དེ་འདྲ། ང་ཚོ་བོད་མི་སྒྲིག་འཛུགས་ལ་ཨ་རི་གིས་དཔེར་ན་རོགས་དངུལ་བཅད་དགོས་པའི་རྒྱུ་མཚན་དེ་ག་ལ་འདུག་སྔོན་མ་སྤེན་པ་ཚེ་རིང་ཁོ་རང་ཡར་གཞུང་སླེབས་ཚར་ནས་རོ་བ་ཟླ་བ་དྲུག་བདུན་ཅུ་མ་གཏོགས་ཕྱིན་ཡོད་མ་རེད། ཨ་རི་གིས་དཔེར་ན་གསལ་བརྡ་ཡི་གེ་ཅིག་སླེབས་ཡོད་རེད། ཨ་རི་གི་ཕྱག་བྲིས་དེ་ནང་ནས་སླེབས་ཡོད་རེད། གསལ་པོ་ཞེ་པོ་ཅིག་འཁོད་ཡོད་རེད། ཁྱོད་རང་ཚོ་དངོས་གནས་ཁོ་རང་དམངས་གཙོ་གི་ལམ་དང་ལུགས་སྲོལ་མཐུན་པའི་སྒོ་ནས་འགྲོ་གི་མི་འདུག་དེ་ག་དུ་ང་ཚོ་དམངས་གཙོ་དཔེར་ན་ཅིག་ཀ་བ་གསུམ་དེ་སྦོ་ལུག་བསྡད་པའི་སྐབས་སུ། བཅའ་ཁྲིམས་ནི་མགོ་ནས་མཇུག་བར་དུ་འཐོར་བསྡད་པའི་སྐབས་སུ། ང་ཚོ་གི་ད་ཨ་རི་གིས་ཧ་གོ་གི་མ་རེད། ཨ་རིའི་གྲོས་ཚོགས་ལྟ་གི་ཡོད་མ་རེད། ཨ་རི་གིས་ཇུས་གཏོགས་བྱེད་ཀྱི་མ་རེད་བསམ་བསམ་འདྲ་བོ་བྱས་ནས་བསྡད་བཞག་ནས་ཞེ་པོ་ཅིག་སྤྱང་པོ་ཡིན་མདོག་མདོག་བྱས་བསྡད་ན་མ་བསྡད་ན། ཨ་རི་གིས་མུ་མཐུད་ནས་ང་ཚོ་ལ་དཔེར་ན་ཅིག་ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་བསྡད་པའི་སྐབས་སུ་ཨ་རི་གིས་ང་ཚོ་གི་ཅིག་དཔེར་ན་ཅིག་གྲོས་ཚོགས་ཚོགས་པའི་སྒང་དུ་གྲོས་ཚོགས་ནང་ལ་དགོས་པ་རྒྱུ་མཚན་དཔེར་ན་དེ་རིང་དཔེར་ན་གྲོས་ཚོགས་ནང་སྐད་ཆ་ག་རེ་བཤད་བྱས་གཏམ་བཤད་ག་རེ་བྱས་ཀྱང་ཁོང་ཚོ་དངོས་གནས་ཁོ་རང་བོད་ཀྱི་རྩ་དོན་དོན་དག་ལ་དཔེར་ན་སྐུ་ངལ་ག་ཚོད་སྐྱོན་གྱི་འདུག་དཔེར་ན་དེ་ལ་དཔེར་ན་ག་ཚོད་ཅིག་གི་ཧུར་བརྩོན་བྱེད་ཀྱི་འདུག་དེ་ཨ་རི་གིས་གཟིགས་ཀྱི་རེད་བ། གཟིགས་ཤག་ཤག་རེད་བ། ག་ལ་དུ་ཨ་རི་གི་འགྲོ་སོང་ང་ཚོ་ལ་དཔེར་ན་དེའི་སྐབས་སུ་རོ་ཨ་རི་གི་རོགས་སྐྱོར་དང་རག་བསྡད་ཡོད་ར། ད་དེའི་སྐབས་སུ་རྒྱུ་མཚན་ཁོ་ལ་སྤེན་པ་ཚེ་རིང་ཁོ་རང་ཡར་སླེབས་ནི་རེད། ད་དྲང་པོ་བཤད་དེ་ནི་མ་བཤད་ན་ད་དེའི་རྗེས་ད་ནད་ཡམས་འདྲ་བོ་སླེབས་བྱས་ནད་ཡམས་ལ་ཁ་སྐྱེལ་བ་བསམ་པའི་ངས་ཁ་སང་སྔོན་མ་ལབ་ཚར་ཡིན། ཨ་རི་གི་དེའི་སྔོན་ལ་ང་ཚོ་ལ་དཔེར་ན་བོད་མི་སྒྲིག་འཛུགས་ལ་ཕྱག་བྲིས་ཅིག་ཕེབས། ཕྱག་བྲིས་དེའི་ནང་ལ་རོ་བོད་མི་སྒྲིག་འཛུགས་ལ་དུས། བོད་མི་སྒྲིག་འཛུགས་ཀྱིས་ད་ལྟ་ང་ཚོ་དམངས་གཙོ་གི་ལམ་དང་ལུགས་སྲོལ་ལ་དངོས་གནས་ཁོ་རང་གུས་ཞབས་དང་བརྩི་བཀུར་བྱེད་ཀྱི་མི་འདུག་དམངས་གཙོ་གི་ལམ་དང་ལུགས་སྲོལ་གྱི་མཐུན་པ་བྱས་ནས་ཁོ་ནས་འགྲོ་གི་མི་འདུག་དེ་འདྲ་མ་ཕྱིན་པ་ཡིན་ན། ཨེ་ནས་ང་ཚོ་གི་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད་ད་ལབ་རེད་བ། དེ་སོང་ཙང་དེ་ལ་གསལ་པོ་ཞེ་པོ་ཅིག་འཁོད་ཡོད་རེད་ད། རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད་ད། ད་དེའི་སྐབས་སུ་དཔལ་འབྱོར་གྱི་རྒྱབ་སྐྱོར་རེད། ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་རེད། རེད་བ། དེ་སོང་ན་ད་དེའི་རྗེས་ནས་ག་ལེ་ག་ལེ། ཨ་ནི་ནད་ཡམས་འདྲ་བོ་སླེབས་དེ་ལ་ཁག་འདྲ་བོ་བཀལ་ཏེ་ཅིག་བྱས་དེ་ལ་མ་གཏོགས་ཨ་རི་ནི་དང་པོ་ལ་ནི་ཨ་རི་གིས་མཁྱེན་གྱི་ཡོད་རེད། དེའི་སྐབས་དུ་དངོས་གནས་ཁོ་རང་ཅིག་མགོ་ནས་མཇུག་བར་དུ་ད་ཨ་རི་གིས་དངོས་གནས་ཁོ་རང་ད་ཨ་ནི་མཁྱེན་གྱི་མ་རེད་ལབ་ན་ད་ཕལ་ཆེར་ང་ཚོ་ད་རྩ་བ་ཉིད་ནས་ཁོ་རེ་དེ་ངེད་ཀྱི་དཔེར་ན་ད་སྐྱག་རྫུན་ཤོད་རྒྱུ་མ་རེད་དངོས་གནས། དེའི་སྐབས་དུ་གྲོས་ཚོགས་འབའ་ཅིག་རྩ་བ་ཉིད་ནས་ཁོ་རང་ཚོགས་མ་ཐུབ་བྱས་ནས་ག་ཚོད་ཅིག་ལྷག་རེད། རེད་བ། བཀའ་བློན་གྲངས་མ་ཚང་བ་བྱས་ནས་ལོ་ལྔ་དེ་སྤེན་པ་ཚེ་རིང་ཁོ་རང་གི་ལོ་ལྔ་དེ་བཀའ་བློན་གྲངས་མ་ཚང་བ་བྱས་ནས་དུས་ཚོད་རྫོགས་རེད་བ། དེ་སྐབས་སུ་ང་རང་དངོས་གནས་ཁོ་རང་ད་ཅིག་བོད་རིགས་སྤུན་ཟླ་དཔེར་ན་རྣམ་ལྡན་སྐྱེ་བོ་དངོས་གནས་ཁོ་རང་ཅིག་རྣམ་དཔྱོད་ལྡན་པའི་དཔེར་ན་སྐྱེ་བོ་དེ་ཚོ་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། ཆབ་སྲིད་གཅིག་པུ་ཐོག་ནས་ང་ཚོ་ལ་གྱོང་གུད་རག་པ་མ་རེད། ང་ཚོ་དཔལ་འབྱོར་ཐོག་ནས་གྱོང་གུད་ག་ཚོད་ཅིག་རག་ཡོད། སྤེན་པ་ཚེ་རིང་གིས་མ་འཇོན་བཞིན་དུ་དཔེར་ན་ཅིག་ཤེས་རིག་བློན་ཆེན་བྱེད་མཁན་དང་དཔལ་འབྱོར་བློན་ཆེན་དཔལ་འབྱོར་བློན་ཆེན་ཡིན་གཅིག་ཡིན་གཉིས་ཡིན་ཆོས་རིག་བཀའ་བློན་ལ་འདུག་ད་དེ་ཚོ་ང་ཚོ་ལ་ག་ཚོད་ཅིག་གྱོང་གུད་རག་ཡོད་རེད། དེ་སོང་ཙང་ད་ཅིག་ཨ་རི་གི་དཔེར་ན་ང་ཚོ་གི་དཔེར་ན་ཆབ་སྲིད་ཀྱི་འགྲོ་སྟངས་ང་ཚོ་གྲོས་ཚོགས་ནང་ལ་ཚོགས་བྱས་ནས་དཔུང་སྒྲིག་འདྲ་བོ་བྱས་དེ་ནས་ཅིག་དུས་ཚོད་ཀྱི་དཔེར་ན་དུས་ཚོད་ཁྱོད་ཁྱོད་ཁྱོད་ནས་དུས་ཚོད་དེ་རྫོགས་པས་ན་འགྲིག་སོང་བསམ་བསམ་འདྲ་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་དངོས་གནས་འགྲིག་གི་ཡོད་མ་རེད། དེ་གཟབ་གཟབ་བྱེད་དགོས་མ་གཏོགས། ད་ལྟ་ལ་སྤེན་པ་ཚེ་རིང་ཁོ་རང་གིས་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་གཅིག་གིས་གསུངས་ཡིན་གྱི་རེད་བ། ད་ཨ་རི་གིས་དཔེར་ན་རོགས་དངུལ་བཅད་དགོས་པའི་རྒྱུ་མཚན་དེ་ག་ལབ་དུས། སྤྱིར་བཏང་ང་ཚོ་ད་བེད་སྤྱོད་ལོག་པ་བེད་སྤྱོད་བཏང་པའི་རྒྱུ་མཚན་གྱིས་ཨ་རི་གིས་བཅད་པ་རེད་ལབ་དུས། ད་དེ་སྤེན་པ་ཚེ་རིང་གིས་དེ་སུས་ལབ་པ་རེད། དེ་སུས་ལབ་པ་རེད་ཟེར་ཧམ་པ་ཆེན་པོ་བཤད་འདུག་དེ་ལ་དཔེར་ན་ཨ་རི་གིས་ཕྱིའི་རྒྱལ་ཁབ་ལ་སྤྱིར་བཏང་ཁོ་རང་ང་ཚོ་ད་རོགས་དངུལ་དེ་མ་བཅད་པའི་གོང་དུ་ཚོགས་འདུ་ཚོགས་བྱས་ནས་ཁོ་རང་ཚོ་གིས་རེད་བ། ཁོ་རང་ཚོ་གི་ཚོགས་འདུ་ཚོགས་ནས་དེའི་བར་དུ་མར་ཀོ་རུ་པིའོ་ལབ་མཁན་དེ་ཕྱི་སྲིད་བློན་ཆེན་གྱི་འགོ་ཁྲིད་སྒང་ལ་ཁོ་རང་ཚོ་གི་དེའི་ཐོག་ལ་ཆ་ཚང་ཞིབ་འཇུག་བྱས་ནས་ད་ང་ཚོ་ཕྱིའི་རྒྱལ་ཁབ་ལ་པེ་ཤག་བཏང་ཡག་དེའི་ཐོག་ལ་we have to investigate འོ་ང་ཚོ་བརྟག་དཔྱད་བཏང་དགོས་འདུག་མ་གཏོགས་eliminate inefficiency in program, aid program ལབ་འདུག eliminate ལབ་དུས་ག་ལབ་འདུག་ད་མེད་པ་བཟོ་དགོས་འདུག་ག་རེ་བཟོ་དགོས་ལབ་འདུག inefficiency ལབ་འདུག་རོ། དགེ་མཚན་མེད་རྒྱུ། རོ། དགེ་མཚན་མེད་རྒྱུ། ད་དེ་ཚོ་དེ་པེ་ཤག་དེ་ཚོ་མ་དེ་ང་ཚོ་གི་ད་འདི་བྱེད་དགོས་འདུག་བཏང་ཡག་ད་མཚམས་འཇོག་བྱེད་དགོས་འདུག་དེའི་འོག་ལ་ག་རེ་mismanagement ཆ་ཚང་གསལ་པོ་ཞུ་རྒྱུ་རེད་ད། ད་སྤེན་པ་ཚེ་རིང་ཁོ་མ་བི་བཤད་ས་འདུག་བས། གྲོས་ཚོགས་ནང་ལ་འདི་ཡི་གེ་དེ་བཏོན་དང་། འདི་གུ་གལ་ནང་ཡོད་རེད། གསལ་པོ་ཞུ་ཅིག་ཨ་རི་གིས་ཕྱིའི་རྒྱལ་ཁབ་ལ་པེ་ཤག་གི་རོགས་དངུལ་བཅད་དགོས་པའི་རྒྱུ་མཚན་གང་གི་ཆེད་ལབ་དུས་ང་ཚོས་དྲི་བ་དྲིས་དང་གུ་གལ་གྱིས་ལན་ཆ་ཚང་རྒྱག་གི་རེད། སྤེན་པ་ཚེ་རིང་ཧམ་ཆེ་བྱས་ནས་འགྲོ་ས་ཡོད་མ་རེད། དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་ང་ཚོ་གི་སྤེན་པ་ཚེ་རིང་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་ཀྱི་མ་རེད། ཇོ་རིན་པོ་ཆེ་གི་མ་རེད་ད། དེ་འདྲ་བྱས་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་མ་རེད། རེད་བ། སྲིད་སྐྱོང་ཡིན་ན་རེད། སྲིད་སྐྱོང་མ་ནས་མི་དཀྱུས་མ་གཅིག་ལ་ད་ག་ཟེ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་ག་དུས་ཡིན་ན་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་མི། སྤེན་པ་ཚེ་རིང་ཁོ་ཡིན་ན་ཡང་སྲིད་སྐྱོང་ཡིན། རེད་བ། ང་ཚོ་ཅི་ཡོད་ད་ཅི་ཡོད་བོད་རིགས་སྤུན་ཟླ་གྲངས་ག་ཚོད་ཡོད་པ་དེ་གི་འགོ་ཁྲིད་ཡིན་ཟེར་ཁོ་ཡིན་ན་ཡང་བསྡད་ཡོད་རེད་བ། ཁོས་ཀྱི་ཧམ་བཤད་དེ་འདི་བྱས་པ་ཡིན་ན་མི་མང་ལ་མགོ་སྐོར་ག་ཚོད་ཅིག་ཐེབས་ཀྱི་རེད། དེ་སོང་ཙང་། ཇི་ལྟར་ང་ཚོས་ད་ཅི་ཉམས་པ་སླར་གསོ་དགོས་པས་ན་ཚོགས་པ་བཙུགས་དགོས་པའི་རྒྱུ་མཚན་དེ་སྔོན་མ་མང་པོ་ཞུས་ཟིན་པ་རེད། ང་ཚོ་དཔེར་ན་བཅའ་ཁྲིམས་འདི་དཔེར་ན་མ་ཅིག་སྦོ་ལུག་བསྡད་པའི་སྐབས་སུ་རོ། དམངས་གཙོ་ཀ་བ་གསུམ་གྱི་ནང་ནས་དཔེར་ན་ཀ་བ་གཉིས་དེ་དཔེར་ན་སྦོ་ལུག་བསྡད་པའི་སྐབས་སུ་དེ་ཡང་གསོ་བྱེད་ཆེད་དུ་དཔེར་ན་དམིགས་ཡུལ་གཅིག་པུ་ཆེད་དུ་ང་ཚོ་ཉམས་པ་སླར་གསོ་གི་ཚོགས་པ་དེ་བཙུགས་པ་མ་རེད། ཉམས་པ་སླར་གསོ་གི་ཚོགས་པ་བཙུགས་དགོས་པའི་རྒྱུ་མཚན་ག་ལ་དུས་དང་རྣམ་པ་ཀུན་ཏུ། སྲིད་སྐྱོང་ཡིན་ན་རེད། བཀའ་བློན་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་རོ་བ་རྫུན་གཏམ་བཤད་ཡ་མི་མང་ལ་དཔེར་ན་གཡོ་སྒྱུ་ཁྲམ་གསུམ་མགོ་སྐོར་བཏང་ཡ་གི་དཔེར་ན་ལས་འགུལ་སྤེལ་བ་དེ་ང་ཚོས་མཐོང་པ་ཡིན་ན། ང་ཚོ་དེ་ལ་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་མ་བྱས་པའི་ཕྱིར་ན་མི་མང་ལ་མ་གསལ་བཤད་བྱེད་ཀྱི་ཡིན། འོ་གསལ་བཤད་བྱེད་ཡ་གི་ཆེད་དུ་ང་ཚོ་གི་ཉམས་པ་སླར་གསོ་གི་ཚོགས་པ་དེ་བཙུགས་པ་རེད། དེ་སོང་ད་ཚོགས་གཙོ་དཔེར་ན་ཅིག་བསོད་ནམས་ཨ་ནུ་ཐང་གིས་ད་ལྟ་ཕེ་སི་བུག་ཏུ་མ་གསུང་གི་འདུག་རོ་བ། སྤེན་པ་ཚེ་རིང་གིས་མ་བི་བཤད་བཞག་སྤེན་པ་ཚེ་རིང་གིས་སྤྱིར་བཏང་ཁོ་ཚོ་བོད་མིའི་སྒྲིག་འཛུགས་ལ་ཨ་རི་གིས་དཔེར་ན་རོགས་དངུལ་བཅད་དགོས་པའི་རྒྱུ་མཚན་དེ། བེད་སྤྱོད་བཏང་སྟངས་ལོག་པ་བེད་སྤྱོད་བཏང་པའི་རྒྱུ་མཚན་གྱིས་མ་རེད། དེ་སུས་ལབ་ཀྱི་ཡོད་རེད་ཟེར། ད་སུས་ལབ་ཀྱི་ཡོད་ལབ་པ་ན་ད་དེ་ལ་ངས་དཔང་རྟགས་ར་སྤྲོད་ག་ལབ་དུས་waste, fraud, abuse and mismanagement ལབ་ད། ད་སྤེན་པ་ཚེ་རིང་ཁོ་རང་དབྱིན་ཇི་ཤེས་ཀྱི་ཡོད་རེད་བ། དེ་སོང་ཙང་waste ལབ་དུས་ད་པེ་ཤག་ཆུད་ཟོས་ཕྱིན་པ་ལབ་ལ་རེད་བ། fraud ལབ་དུས་གཡོ་སྒྱུ་ཁྲམ་གསུམ། abuse concern ལབ་དུས་ད་ཅིག་རྒྱབ་ནས་དཔེར་ན་རྐུ་མ་རྒྱག་ཇག་རྐུན་བྱེད་རྒྱུ་རོ། ཇག་པ་རྒྱག་དུས་གཅིག་སོ་སོ་སྒེར་གྱི་འདི་བྱེད་ཡ། abusive དཔེར་ན་action ལབ་དུས་དེ་ཚོ། ད་དེ་བཞིན་ག་རེ་ཡོད་རེད་mismanagement རོ། བེད་སྤྱོད་བཏང་ས་ལ་དཔེར་ན་མ་བཏང་བ་བྱས་ནས། དེའི་རྒྱུ་མཚན་གྱིས། ད་དེ་ཚིག་གསལ་པོ་ཞེ་པོ་ཅིག་འཁོད་ཡོད་རེད་ད། པེ་ཤག་བཅད་དགོས་པའི་རྒྱུ་མཚན་དེ་eliminate inefficiency in foreign aid programs ལབ་དུས། ད་དེ་སོང་དེ་མར་ཀོ་རུ་པིའོ་གིས་མར་སོང་ད། མར་ཀོ་རུ་པིའོ་གིས་མར་སོང་རེད། དེ་འདྲ་བྱས་ནས་བཀག་པ་རེད། དེ་སྤེན་པ་ཚེ་རིང་ཁོ་རང་གིས་ཧ་གོ་བ་བྱེད་དགོས་ཀྱི་རེད། སྤེན་པ་ཚེ་རིང་ད་དུང་གྲོས་ཚོགས་ནང་ལ་ཧམ་པ་ཆེན་པོ་ཞེ་པོ་ཅིག་བྱས་ནས་ལོག་པའི་བེད་སྤྱོད་བཏང་བའི་སྲིད་རེད་ལབ་འདུག་ན། ལོག་པའི་བེད་སྤྱོད་བཏང་མཁན་གཅིག་ཁོ་རང་རེད་བ། ཅོག་ཙེ་གཅིག་ལ་400000་སྤྲད་ནས་ད་ལྟ་བར་དུ་སྲིད་སྐྱོང་དཔེར་ན་བཀའ་བློན་ཁྲི་པ་དཔེར་ན་རབ་དང་རིམ་པ་ཅིག་བྱུང་ཚར་རེད། སྲིད་སྐྱོང་དཔེར་ན་གང་ལ་གང་འཚམ་དཔེར་ན་སྲིད་སྐྱོང་ཕེབས་ཚར་བ་རེད་རེད་བ། དཔེར་ན་ཅིག་སྲིད་ཟུར་བློ་བཟང་སེང་གེ་སྐབས་སུ་ཡིན་ན་དཔལ་འབྱོར་གྱི་ཐོག་ནས་དངོས་གནས་ཁོ་རང་བསྡུ་སྒྲུབ་བྱེད་དགོས་བྱུང་ན་རེད། དཔལ་འབྱོར་གྱི་ཐོག་ནས་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡར་རྒྱས་གཏང་དགོས་བྱུང་ན་ད་ལྟ་བར་དུ་སྲིད་ཟུར་བློ་བཟང་སེང་གེ་ཁོང་གི་བཀའ་ཤག་ནང་བཞིན་ཡོད་མ་རེད་ཟེར་ལབ་པ་ཡིན་ན་ངས་རྩ་བ་ཉིད་ནས་ཁོ་རང་རྒྱག་རྩིས་བྱེད་པ་མ་རེད་སོང་། རེད་བ། ཡིན་ན་ཡང་སྲིད་ཟུར་བློ་བཟང་སེང་གེ་400000འམ་80000ཀྱི་བར་ནས་ཅོག་ཙེ་རྩ་བ་ཉིད་ནས་བཟོས་ཡོད་མ་རེད། རེད་བ། དེའི་སྐབས་སུ་ན་ང་ཚོ་གི་དཔལ་འབྱོར་གྱི་གནས་སྟངས་དེ་ཡོང་རིན་པོ་ཡག་ཐག་ཆོད་ཡོད་རེད། ཇི་ལྟར་ན་ང་ཚོ་ཕྱིའི་རྒྱལ་ཁབ་ནས་སྐྱོབ་གསོ་རག་རྒྱུ་གི་དེ་རེད་དེ། ཡིན་ན་ཡང་དཔེར་ན་ཕྱིའི་རྒྱལ་ཁབ་ཀྱི་སྐྱོབ་གསོ་རག་ཡ་ལ་སྐྱོབ་གསོ་ལེན་ཡ་གི་དཔེར་ན་ཁོ་ལ་འདི་དགོས་རེད་བ། རིག་པའི་རྩལ་དགོས་ཀྱི་རེད། རེད་བ། ཅིག་མི་དང་མཉམ་པོ་འབྲེལ་བ་བྱེད་ཤེས་དགོས་ཀྱི་ཡོད་རེད། མི་ལ་དཔེར་ན་ཅིག་གཞུང་ལ་ཕར་སྙན་ཞུ་རྒྱབ་ཤེས་དགོས་ཀྱི་ཡོད་རེད། དེ་སོང་ཙང་། དེ་མ་གཏོགས་ང་ཚོ་དཔེར་ན་ཅིག་ཨ་རི་གི་སྔོན་མ་སྲིད་ཟུར་བློ་བཟང་སེང་གེ་སྐབས་སུ་དཔེར་ན་ཨ་རི་གི་དཔེར་ན་ང་ཚོ་རོགས་དངུལ་རག་ཡོད་ལབ་དེ་དེ་མུ་མཐུད་ནས་རག་མ་རག་དེ་ངེས་མེད་རེད་བ། ཡར་སླེབས་ལ་དཔེར་ན་ཅིག་ཆབ་སྲིད་ཀྱི་དཔེར་ན་འགོ་ཁྲིད་དེ་ཚོར་ལྟ་གི་རེད་བ་ཨ་རི་གི། ང་ཚོ་གི་པེ་ཤག་དཔེར་ན་སྤྲད་དགོས་པའི་དམིགས་ཡུལ་དེ་འགྲུབ་ཀྱི་འདུག་དང་མི་འདུག་དེ་མ་གཏོགས་ཨ་རི་དམིགས་སུ་འགྲོ། སྔོན་མ་སྲིད་ཟུར་བློ་བཟང་སེང་གེ་སྐབས་སུ་ན་ཡག་པོ་བྱས་སོང་ད། ད་དེ་ནས་བྱས་འགྲོ་གི་རེད་ད་ཟེར་ན་དཔེ་བཏང་ཉག་ཅིག་བྱེད་ཀྱི་མ་རེད་བ། རེད་བ། དེ་འདྲ་སོང་ཙང་། དེ་ནས་དཔེར་ན་ཅིག་ང་རང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་དེ་ཚོ་ཡག་པོ་བྱས་དཔེར་ན་ཅིག་ཐོས་བསམ་ཡག་པོ་བྱས་དཔེར་ན་འདི་བྱས་པ་ཡིན་ན་སྔོན་མ་སྤེན་པ་ཚེ་རིང་ཁོ་རང་གཞུང་ཡར་སླེབས་ཚར་དུས་ནས། ཨ་རི་གི་དཔེར་ན་འཇིགས་སྐུལ་གྱི་ཡི་གེ་ཞིག་སླེབས་ཚར་རེད། འཇིགས་སྐུལ་བྱས་ཚར་རེད་དེའི་སྐབས་སུ། ཁྱོད་རང་དམངས་གཙོ་གི་ལམ་དང་ལུགས་སྲོལ་གྱི་མཐུན་པའི་དབང་དུ་ཕྱིན་པ་ཡིན་ན་ང་ཚོ་གི་རྒྱབ་སྐྱོར་བྱེད་ཀྱི་ཡིན་མ་གཏོགས། མ་གཏོགས་ལབ་མཁན་དེ་ག་རེ་དང་། གལ་སྲིད་མ་ཕྱིན་པ་ཡིན་ན་རོགས་པ་བྱེད་ཀྱི་མེད་ལབ་མཁན་དེ་ཤུགས་ལ་ཡོད་རེད་བ། དེ་སོང་ཙང་ད་དེའི་རྗེས་ལ་ཅིག་ཏོག་དབྱིབས་དཔེར་ན་ན་ཚ་སླེབས་པ་དེ་ལ་ཁག་བཀལ་ད་མི་དེ་ཚོ་པེ་ཤག་ཆད་དགོས་པའི་རྒྱུ་མཚན་ཏོག་དབྱིབས་པའི་ན་ཚ་ལ། ཏོག་དབྱིབས་ཀྱི་ན་ཚ་དེ་ཡིན་པ་རེད་བ། དེའི་རྒྱུ་མཚན་གྱིས་བྱས་ནས་གལ་སྲིད་ཨ་རི་གིས་ཕྱིའི་རྒྱལ་ཁབ་ལ་དཔེར་ན་པེ་ཤག་གི་རོགས་དངུལ་དེ་བཅད་པའི་དབང་དུ་བྱས་པ་ཡིན་ན། ཨ་ནི་waste, fraud, abuse, concern and mismanagement ལབ་མཁན་དེ་སླེབས་དགོས་པའི་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ན་ཚ་སླེབས་པ་ན་ཁོ་waste བྱེད་ཆོག་མཁན་མ་རེད་བ། ན་ཚ་གི་རྐྱེན་བྱས་པ་ཡིན་ན། རེད་བ། པེ་ཤག་དཔེར་ན་བེད་སྤྱོད་བཏང་ས་ལ་མ་བཏང་པེ་ཤག་འཕྲོ་བརླག་བཏང་ཡ། རེད་བ། དེ་སོང་ཙང་སྤེན་པ་ཚེ་རིང་ཁོ་རང་ག་དུས་ཡིན་ན་ཅིག་གཡོ་སྒྱུ་ཁྲམ་གསུམ་རྐྱང་གི་ལས་ཀ་བྱས་ནས། ད་ངོ་མ་གྲོང་པ་གྲོང་ཞིག་ནས་ཅིག་རྒྱ་གར་ལ་ཅིག་ཇོ་རིན་པོ་ཞུ་ཅིག་བོད་ཀྱི་མི་ནི་སོ་ཊ་ནང་ཞུ་ཅིག་བྱེད་ཀྱི་ལ་ནི་ས་ཡ་བཞི་ལྷག་ཙམ་གྱི་དཔེར་ན་སྤྱི་འཐུས་གྲོས་ཚོགས་ནང་ལ་དཔེར་ན་བཀའ་འཁྲོལ་དེ་རག་ཚར་བའི་སྐབས་སུ་ད་ཁ་སང་དུས་སུ་མི་འདུག་ཨ། ད་ཡ་ས་དེ་ཡོད་ས་མ་རེད་བ། དེ་འདྲ་རེད་བ། ད་ད་དུང་མི་མང་གིས་ཁོ་ལ་ཇོ་རིན་པོ་ག་རེ་བྱེད་འདུག་ད། ད་དུང་ཁོ་ལ་འོས་ཤོག་ཕོན་ཆེན་པོ་དེ་འདྲ་ཅིག་སྤྲད་ཡོད་རེད་བ་ད། དེ་ཚོ་ད་ག་རེ་བསྟན་དགོས་འདི་གི། ང་ཚོ་གི་གསུམ་བཅུའི་དུས་དྲན་གྱི་དཔེར་ན་ཉི་མ་གཅིག་རང་གཅིག་ལ་སྐད་རྒྱབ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 ་ད། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ཅིག་ད་གི་དགོས་པའི་ཨ་རི་ཡིན་ན་ད་ཅིག་ག་དུས་ཡིན་ན་དཔེར་ན་ཆབ་སྲིད་ཀྱི་དཔེར་ན་ལས་འགུལ་སྤེལ་ཕྱོགས་དང་ལ་འདི་ཅིག་འགྲོ་འགྲོ་འགྲོ་ཅིག་ང་ཚོ་ཡིན་ན་ཆབ་སྲིད་ཀྱི་འགོ་དཔོན་དེ་ཚོ་དང་དེ་ལ་དཔེར་ན་རྒྱབ་སྐྱོར་བྱེད་མཁན་གྱི་དཔེར་ན་དང་བླངས་ཚོགས་པ་དེ་ཚོ་གི་ལས་ཀ་མགོ་མཇུག་ལོག་ནས་དཔེར་ན་ལས་བསྡད་པ་ཡིན་ན་རེད་བ། ང་ཚོ་གི་བོད་ཀྱི་རྩ་དོན་གྱི་དཔེར་ན་ཅིག་ལས་ཕྱོགས་བྱུང་རོགས་དེར་གྲུབ་འབྲས་ག་བ་ཐོན་ཡ་རེད། མི་མང་ཙམ་ལ་གཅིག་སྤེན་པ་ཚེ་རིང་མི་གཅིག་རེད། སྤེན་པ་ཚེ་རིང་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་པ་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། སྤེན་པ་ཚེ་རིང་བོད་པ་གཅིག་རེད། བོད་རིགས་སྤུན་ཟླ་གཅིག་རེད། རེད་བ། ཡིན་ན་ཡང་མི་གཅིག་གི་དོན་དག་ལ་ང་ཚོ་གི་སྤྱི་པ་དེ་དུས་ནམ་དུ་ཡང་བློས་བཏང་རྒྱུ་ཡོད་མ་རེད་དེ། དེ་བློས་བཏང་ན་འགྲིག་གི་ཡོད་མ་རེད། དེ་སོང་ཙང་མི་མང་དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། འོས་ཤོག་བླུགས་པའི་སྐབས་སུ་མིག་བཙུམ་ནས་འོས་ཤོག་བླུགས་རྒྱུ་ཡོད་མ་རེད། སྤྱིར་བཏང་ཁོ་ར་ད་ཅིག་སྤེན་པ་ཚེ་རིང་ལ་འོས་ཤོག་སྤྲད་མཁན་མང་ཆེ་བ་ད་ཅིག་ངེད་ཀྱི་མོ་རྒྱབ་ནས་ཕར་བཤད་པ་ཡིན་ན་ད་སྤོ་རྨོ་སྤོ་ཏོ་རྨོ་ཏོ་ད་ཅིག་ཆབ་སྲིད་དུ་ནི་གོ་རྟོགས་དང་ཤེས་རྟོགས་ཁྱོན་ནས་མེད་མཁན་རེད་བ། དེ་འདྲ་འདྲ་བོ་རྐྱང་རེད་འདུག་བ། རེད་བ། ད་དེ་འདྲ་ཡིན་པའི་དབང་དུ་བྱས་ན་སྤོ་ཏོ་རྨོ་ཏོ་དེ་དག་ལ་བུ་བུ་མོ་ཡོད་རེད་བ། རེད་བ། བུ་བུ་མོ་ཡོད་དུས་པ་ཕ་ཨ་མའི་གི་ཨམ་ཅོག་ནང་ལ་བླུག་དགོས་རེད་ད། རེད་བ། བོད་ཀྱི་རྩ་དོན་གྱི་དཔེར་ན་ཅིག་གལ་ཆེན་པོ་ཡིན་པ། ད་ལྟ་སྤེན་པ་ཚེ་རིང་ལོ་ལྔའི་ནང་ལ་ཁོས་ཀྱི་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་ག་རེ་ག་རེ་དཔེར་ན་ཅིག་སྟོང་པ་སྟོང་རྐྱང་འགྲོ་བ་འགྲོ་བ་གང་ཡང་འཇོན་མེད་པ། དེ་ཚོ་དེ་འདྲ་བྱས་ནས་མ། ང་ཚོ་དངོས་གནས་ཁོ་ར་ག་ལབ་ཅིག་འོས་ཤོག་བླུགས་པའི་སྐབས་སུ་དེ་འདྲ་ཅིག་འོས་ཤོག་བླུག་དགོས་རེད་མ་གཏོགས་ཅིག་ཉེ་རིང་ཆགས་སྡང་ཞེན་ཁོག་ག་དུས་ཡིན་ན་ཡང་ཅིག་དཔུང་སྒྲིག་འདྲ་བོ་བྱེད་རྐྱང་བྱེད་དེ་འདྲ་བྱས་བསྡད་པ་ཡིན་ན་ཇོ་རིན་པོ་ང་ཚོ་ད། ཕལ་ཆེར་མི་ལོ་70་ལྷག་ཙམ་རེད་འགྲོ་གི་རེད་ད། ང་ཚོ་མ་རབས་ཚོ་རྒྱལ་ཁབ་དེ་ད། རྒྱ་མི་གི་དཔེར་ན་དྲག་པོའི་བཙན་འཛུལ་འོག་ལ་ཡོད། དུས་ནམ་དུ་ཡང་ང་ཚོ་དངོས་གནས་དེ་བྱེད་ཐུབ་མ་རེད། དེ་སོང་ཙང་། སྤེན་པ་ཚེ་རིང་ལ་ཤི་རྨས་སྐྱོན་འཛུགས་བྱེད་རྒྱུ་མ་རེད། མ་ཉེས་ཁ་གཡོག་བྱེད་རྒྱུ་མ་རེད། སྤེན་པ་ཚེ་རིང་གིས་ཁོ་རང་གིས་གང་ཐུབ་ཐུབ་བྱས་ནས་དངོས་གནས་ཁོ་རང་ལས་ཀ་ལས་ནས་འགྲོ་གི་ཡོད་པ་ཡིན་ན་རོ། ཁོ་རང་གི་ཕྱག་ལས་གནང་ཕྱོགས་ཐོག་ང་ཚོ་གིས་བསྟོད་པ་བྱེད་དགོས་རེད། བཀུར་བ་བྱེད་དགོས་རེད། ཁོ་ང་ཚོ་གི་འགོ་ཁྲིད་རེད་ལ་དངོས་གནས་ཁོ་ལ་བསྟོད་པ་བྱེད་དགོས་རེད། ཁོས་གི་ག་དུས་ཡིན་ན་གཡོ་སྒྱུ་ཁྲམ་གསུམ་གྱི་ལས་ཀ་རྐྱང་བྱས། ད་ཁ་སང་གྲོས་ཚོགས་ནང་ལ་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་གཅིག་གིས་གསུངས་ཡིན་གྱི་རོ། རོ། བོད་མིའི་སྒྲིག་འཛུགས་ལ་ཨ་རི་གིས་དཔེར་ན་རོགས་དངུལ་སྤྲད་དགོས་པའི་རྒྱུ་མཚན་དེ་ག་ལ་བེད་སྤྱོད་ལོག་པ་བེད་སྤྱོད་བཏང་ནས། སྤྱིར་བཏང་ང་ཚོ་བོད་མིའི་སྒྲིག་འཛུགས་གཅིག་པོ་ལབ་དགོས་མ་རེད། དེའི་སྐབས་སུ་ངས་གོང་དུ་ཞུས་ཟིན་པ་ཡིན་པ། ད་ལྟ་ཨ་རི་ནང་ལ་ཚོགས་འདུ་ཚོགས་བྱས་ནས་ཕྱི་སྲིད་བློན་ཆེན་གྱིས་དཔེར་ན་ད་ཅིག་འགོ་ཁྲིད་སྒང་ལ། ཨེ་ནས་ང་ཚོ་ཕྱིའི་རྒྱལ་ཁབ་ལ་པེ་ཤག་བཏང་ཡ་དེའི་ཐོག་ལ་བརྟག་དཔྱད་ཡག་པོ་ཞིག་བཏང་དགོས་ཀྱི་འདུག་མ་གཏོགས་ང་ཚོ་གིས་ཕྱིའི་རྒྱལ་ཁབ་ལ་པེ་ཤག་སྤྲད་དགོས་ཡ་དམིགས་ཡུལ་དཔེར་ན་དེ་འགྲུབ་ཀྱི་འདུག་དང་མི་འདུག་རོ། དེའི་ཐོག་ལ་ང་ཚོ་བརྟག་དཔྱད་བཏང་དགོས་ཀྱི་འདུག་དེ་སོང་ཙང་། དེའི་རྒྱུ་མཚན་ད་ང་ཚོ་པེ་ཤག་དེ་ཏོག་ཙམ་མར་མཚམས་འཇོག་བྱེད་དགོས། པེ་ཤག་བཏང་ཡ་དེ་མཚམས་འཇོག་བྱེད་དགོས་ཀྱི་འདུག་ཟེར་ལབ་མཁན་དེ་ཨ་རི་གི་གྲོས་ཚོགས་ནང་ལ་ཆ་ཚང་བརྒྱ་ཆ་100་ནས་100། ངས་དཔང་རྟགས་ར་སྤྲོད་དུ་བྱས་པའི་སྒོ་ནས་མར་བཤད་ཀྱི་ཡོད་རེད་མ་གཏོགས། ཡང་སྤེན་པ་ཚེ་རིང་ལ་ཀྱེ་སྤེན་པ་ཚེ་རིང་གི་ལབ་ཕྱོགས་དེ་རྫུན་མ་རེད་ལ་ཁ་གཅིག་པོ་བཤད་ན་འགྲིག་གི་ཡོད་མ་རེད། དེ་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དཔེར་ན་ཀྱེ་ཨིན་ཇི་མཁྱེན་མཁན་དེ་ཚོ་དཔེར་ན་གུ་གུལ་མར་བསྔོགས་པ་ཡིན་ན་གུ་གུལ་ནང་གསལ་པོ་ཞེ་པོ་ཅིག་རེད། རེད་བ། ཀྱེ་Why did an American stop ཡིན་ན་the foreign aid ལ་དོ་ལམ་སང་ཁོ་རང་ཐོན་གྱི་རེད། དེ་ལན་རྒྱག་གི་རེད་གུ་གུལ་གྱིས། Because of waste, fraud and abusive concern ལ་དོ། དེ་སོང་ཙང་པེ་ཤག་དེ་waste ལ་དོ་འཕྲོ་བརླག་བཏང་བ་རེད་བ། Fraud ལ་དོ་གཡོ་སྒྱུ་ཁྲམ་གསུམ་བྱས་པ། Abusive concern ལ་དོ་ཇག་རྐུ་བྱས་པ། And mismanagement བེད་སྤྱོད་བཏང་ས་ལ་མ་བཏང་བ་བྱས་ནས་ལོག་པ་བེད་སྤྱོད་བཏང་བ། དེ་སོང་ད་སྤེན་པ་ཚེ་རིང་ཁོར་མཐོང་ཡོད་མ་རེད། ངས་ལབ་སོང་། ངས་སྤེན་པ་ཚེ་རིང་ལབ་མཁན་དེ་ལ་ངས་ཡིད་ཆེས་བྱེད་པའི་མི་ཅིག་མ་རེད་ལབ་དགོས་རྒྱུ་མཚན་དེ་རེད། ངས་སྐད་ཆ་བཤད་པའི་སྐབས་སུ་སྤེན་པ་ཚེ་རིང་ལ་ད་ག་སོ་ཅིག་སྒེར་གྱི་སྒོ་ནས་མ་དགའ་བའི་རྒྱུ་མཚན་གྱིས་ཅིག་ཆོལ་ཁ་ལུང་ཚན་སྒོ་ནས་ཁོ་མདོ་སྨད་ཡིན་པ་ང་མདོ་སྟོད་ཡིན་པའི་རྒྱུ་མཚན་གྱིས་བཤད་ཀྱི་ཡོད་མ་རེད། ངས་སྐད་ཆ་བཤད་དགོས་ལ་དགོས་པ་རྒྱུ་མཚན་ཡོད་རེད། ངས་བོད་རིགས་སྤུན་ཟླ་དངོས་གནས་ཁོ་ར་དེ་ལ་ཤ་ཚ་སེམས་ལ་བརྟེན་ནས་སྤེན་པ་ཚེ་རིང་གི་ལས་ཀ་འདི་འདྲ་རྐྱང་བྱས་ནས་མགོ་སྐོར་བྱས་ཏེ། ང་ཚོ་གི་སྤོ་རྨོ་དེ་ཚོ་ད་དུང་ཡང་མགོ་སྐོར་ཐེབས་བྱས་ནས་སྤེན་པ་ཚེ་རིང་འོས་ཤོག་གྲངས་མང་པོ་དེ་འདྲ་འདྲ་བོ་ཅིག་སྤྲད་བྱས་ནས། ཅིག་དངོས་གཞི་ལ་རྩ་བ་ཉིད་ནས་ཁོ་ར་མཉམ་ཞུགས་དང་དཔེར་ན་ཁྱོད་ལ་ཁོ་ར་འདི་བྱས་མ་དགོས་ཡ་དེ་བྱས་ཆོག་ར། དེ་རྩ་བ་ཉིད་ནས་ཁོ་ར་ང་ཚོ་གི་དམངས་གཙོ་གི་ལམ་དང་ལུགས་སྲོལ་དང་མཐུན་གྱི་ཡོད་མ་རེད། ད་དེ་ངས་དེ་རིང་བཤད་ཡོད་རེད། སྤེན་པ་ཚེ་རིང་གི་གྲོས་ཚོགས་ག་དུས་ཚོགས་པ་ཡིན་ན་ཁོ་རང་གི་རྙོག་དྲ་རེ་རེ་སླེབས་བྱས་ནས་རྙོག་དྲ་དེའི་ཐོག་ལ་སྐད་ཆ་བཤད་བྱས་ནས་གང་ཅི་གྲོས་ཚོགས་ཐོག་ལ་ང་ཚོའི་དཔེར་ན་ཅིག་རིག་གཞུང་རེད་རོ། ཆོས་རིག་རེད། དཔེར་ན་ཅིག་ཤེས་བྱ་ཡོན་ཏན་གྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་རེད། ཆབ་སྲིད་ཀྱི་ཐོག་ནས་དེའི་ཐོག་ལ་དངོས་གནས་ཁོ་རང་གྲོས་ཆོད་བྱེད་ཀྱི་དུས་ཚོད་ཚང་མ་ག་ལ་འདུག་སྤེན་པ་ཚེ་རིང་ཁོ་རང་གྲོས་ཚོགས་ཚོགས་གྲོས་བྱེད་པའི་སྐབས་སུ་རྙོག་དྲ་ཡག་པོ་ཅིག་བསླངས་བྱས་ན་དེའི་ཐོག་ལ་དུས་ཚོད་ག་ཚོད་འགྲོ་གི་འདུག་དེའི་ཐོག་ལ་འགྲོ་དུས་ཚོད་ག་ཚོད་འགྲོ་གི་འདུག་ད། དེ་ནས་ང་ཚོ་ག་དུས་ཡིན་ན་ཅིག་འཆར་གཞི་གསར་པ་བཏིང་ཡ་དང་ཅིག་ད་ཅིག་ཡར་རྒྱས་གོང་འཕེལ་བཏང་ཡ་དང་ཅིག་མི་ཉམས་གོང་འཕེལ་བྱེད་ཡ་ལ་ང་ཚོ་དུས་ཚོད་ཁོ་ན་རག་མི་འདུག་ག་དུས་ཡིན་ན་སྤེན་པ་ཚེ་རིང་ཡང་ཁོ་རང་དཔེར་ན་གྲོས་ཚོགས་ཚོགས་གྲོས་བྱེད་པའི་སྐབས་སུ་ད་ཡང་དེ་ལ་དཔེར་ན་དེའི་ནང་ལ་ཁོས་ཀྱི་མང་ཚོགས་སྔོན་ལ་ཅིག་ཉག་ག་ཉོག་ག་ཡག་ཐག་ཆོད་བྱས་རོ། ད་ད་ལོ་དཔེར་ན་གྲོས་ཚོགས་ཡང་འགོ་ཚུགས་པའི་སྐབས་སུ་ཡིན་ན་རེད། དེ་སོང་ད་དེ་འདྲ་བྱེད་བསྡད་ཀྱི་མི་ཅིག་ཡར་བཞག་དགོས་རེད། ད་མུ་མཐུད་ནས་ཡར་བཞག་དགོས་རེད་བ། དེ་སོང་ད་ང་ཚོ་ཅིག་དངོས་གནས་ཁོ་རང་ཅིག་བོད་ཀྱི་རྩ་དོན་དེ་ལ་དངོས་གནས་ཅིག་མཐའ་མའི་གི་དཔེར་ན་མཇུག་འབྲས་ཀྱི་རེ་བ་འདྲ་བོ་ཅིག་འདུག་བས། ངས་ནི་དངོས་གནས་རེ་བ་འདྲ་བོ་མཐོང་གི་མི་འདུག་ད་མི་དང་མི་ཁོ་འདྲ་བོ་ཅིག་ནི་ཡར་བཞག་བཞག་པ་ཡིན་ན། དེ་ལ་དཔེར་ན་ད་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་ཅིག་ཀླད་པ་ཀླད་སྟོང་དངོས་གནས་ཁོ་རང་དར་ནག་གི་མི་མང་། དེ་སོང་ཙང་ད་ཅིག་ཁོས་ཀྱི་མགོ་སྐོར་བཏང་ཕྱོགས་ཁོས་ཀྱི་གཡོ་སྒྱུ་ཁྲམ་གསུམ་བྱེད་ཕྱོགས་དེའི་ཐོག་ལ་ད་ཅིག་ང་ཚོ་བར་ནས་སེན་མོ་ཤོར་དུ་ཕར་བཞག་སོང་ན་མདོ་སྨད་དུ་དབུས་གཙང་གི་བར་ནས་སྤྱི་འཐུས་གཅིག་གིས་ཤེས་ཀྱི་མི་འདུག་ཨ། ད་ཁ་སང་དཔེར་ན་ཅིག་མི་ནི་སོ་ཊའི་ནང་ལ་ཁང་པ་དེ་དཔེར་ན་ས་ཡ་4་ཙམ་གྱི་ཁང་པ་དེ་ཅིག་རྒྱག་གི་རེད། ད་སྔོན་མ་སྤེན་པ་ཚེ་རིང་ཁོ་རང་གིས་ཅིག་གཡོ་སྒྱུ་ཁྲམ་གསུམ་བྱས་ལ་དགའ་བོ་རེད་བ། ད་དེ་ས་ཆ་དེ་ཤོར་འགྲོ་གི་ཡིན་པ། ད་ཁོ་གིས་ཅིག་ག་དུས་མེད་ན་ད་ཅིག་ང་ཚོ་གི་ཅིག་བོད་ཀྱི་སྤྱི་བ་ལ་དཔེར་ན་ཤ་ཚ་སེམས་ལ་ཞེ་པོ་ཅིག་ཡོད་ཁོ་བྱས་ནས། དེ་ནས་ད་ཅིག་སྤྱི་འཐུས་རྣམ་པས་གི་ད་ཡ་ཟེར་ན་ད་འདི་བྱེད་རོགས། རེད་བ། དེ་ནས་ད་སྤྱི་འཐུས་དཔེར་ན་ཅིག་ལྷན་ཚོགས་ད་གྲོས་ཆོད་རག་པའི་དགའ་སོང་རེད་བ། ད་ཁོ་ག་རེ་ཟེར། ད་ས་ཡ་4་དེ་པེ་ཤག་དེ་ག་པར་འགྲོ་རེད་བ། པེ་ཤག་དེ་དཔེར་ན་ད་དེ་ག་གྲོས་ཆོད་རག་པའི་དགའ་སོང་རེད་བ། ད་ཡོད་མ་རེད། མཐོང་ཡ་མི་འདུག་བ། དེ་ཚོ་སྤེན་པ་ཚེ་རིང་ལབ་མཁན་མི་དེ་ངས་ཕན་ཐོགས་ཡ་མ་རེད་ལབ་དགོས་པའི་རྒྱུ་མཚན་ག་ལ་འདུག་ངས་ཁོ་ལ་དགོས་པ་རྒྱུ་མཚན་མེད་པའི་སྒོ་ནས་བཤད་ཀྱི་ཡོད་མ་རེད། ད་ལྟ་གྲོས་ཚོགས་ནང་ལ་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཨ་རི་གིས་རོགས་དངུལ་སྤྲད་དགོས་པའི་རྒྱུ་མཚན་དེ། སྤྱིར་བཏང་བཙན་བྱོལ་བོད་མིའི་སྒྲིག་འཛུགས་གཅིག་པོ་ལབ་ཀྱི་མ་རེད། དེ་གཙོས་བྱས་པའི་སྒོ་ནས་ལོ་ཕྱིའི་རྒྱལ་ཁབ་ཀྱི་རྒྱལ་ཁབ་མང་པོ་ཅིག་ལ་ཨ་རི་གིས་རོགས་དངུལ་དེ་སྤྲད་ཡོད་རེད། སྤྲད་དགོས་པའི་རྒྱུ་མཚན་ག་ལ་འདུག་རྒྱུ་མཚན་waste, fraud and abuse concern and mismanagement ལ་གསལ་པོ་ཞེ་པོ་ཅིག་བཤད་པ་རེད། སྤེན་པ་ཚེ་རིང་ཁོ་རང་གྲོས་ཚོགས་ནང་ལ་མགོ་སྐོར་བཏང་དགོས་མ་རེད། སུས་ལབ་པ་རེད། ང་ཚོ་དཔེར་ན་ཨ་རི་གི་རོགས་དངུལ་སྤྲད་དགོས་པའི་རྒྱུ་མཚན་དེ། བེད་སྤྱོད་བཏང་སྟངས་བེད་སྤྱོད་བཏང་ས་ལ་མ་བཏང་བ་རེད་ཟེར་ལབ་ནས་སུས་ལབ་ཀྱི་ཡོད་རེད། ཁོ་ཧམ་པ་ཆེན་པོ་དེ་འདྲ་བཤད་ཀྱི་འདུག་ ང་འདྲ་པོ་ཅིག་དེའི་སྐབས་སུ་གྲོས་ཚོགས་ནང་ནས་ངས་གུ་གུལ་དུ་མ་སྔོག་བྱས་ནས་སྤེན་པ་ཚེ་རིང་གདོང་ཁོ་ར་བསྟན་ས་རེད། ད་ཁྱེད་ཨིན་ཇི་ནི་ཁྱེད་དངོས་གནས་དཔེ་མཁས་པ་རེད། ཁྱེད་འཛམ་བུ་གླིང་གི་སློབ་སྦྱོང་རག་རྒྱུ་རེད་བ། ད་དེ་ལ་ཝེ་སི་ཊི་ལབ་ན་ག་ལ་རེད། ཕ་རོ་ཌི་ལབ་ན་ག་ལ་རེད། ཨ་བྷིའུ་སིབ་ཀོན་སན་ལ། དེའི་འོག་ལ་ད་ང་ཚོ་ལ་ཡ་དེ་མིས་མེ་ནེ་ཇི་མེན་ཊི་ལབ་རྒྱུ་བ། མིས་ཡུ་སི་རེད་བ། ད་དེ་ལོག་པ་བེད་སྤྱོད་བཏང་བ་རེད་ཟེར་ལབ་ཀྱི་ཡོད་མ་རེད་ཟེར། ཨིན་ཇི་ཚིག་ནང་ད་འདི་བོད་སྐད་ཐོག་ལ་མར་བསྒྱུར་བ་ཡིན་ན། དེ་སོང་ད་ཁོ་རང་སྤྱི་འཐུས་རྣམ་པ་དེ་ཚོ། ཧིན་དི་དེ་ཚོ་བསླབ་ཡོད་རྒྱུ་རེད་བ། ཡོད་དྲང་པོ་ཡིན་ད། ལམ་སང་གུ་གུལ་སྔོག་གི་རེད། རྒྱུ་སྔོག་བྱས་ནས། གྲོས་ཚོགས་ནང་ལ་ཁོ་ར་སྐར་མ་5་དཔེར་ན། རེད་བ། ཁ་ཐུག་ཁ་ཐུག་ཁ་ཐུག་ཁོ་ར་ཐག་གཅོད་བྱས་ཆོག་བ། དེ་ནས་ད་ཡར་ཅིག་ཚོགས་གཙོ་ལ་ད་ཞུས་འདུག་ཚོགས་གཙོ་ལ་ཡར་ཞུས་བྱས་ནས་ཡ། ད་དཔེར་ན་སྲིད་སྐྱོང་གིས་སྐྱག་རྫུན་བཤད་པ་མ་རེད་པས་ད། སྲིད་སྐྱོང་གིས་མགོ་སྐོར་བཏང་བ་མ་རེད་པས། སྲིད་སྐྱོང་གིས་ང་ཚོ་གི་དཔེར་ན་བཀུར་འོས་སྤྱི་འཐུས་ལ་དཔེར་ན་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་མ་རེད་པས། བཀུར་འོས་སྤྱི་འཐུས་རྣམ་པས་གསུངས་པ་དེ་བདེན་པ་རེད་འདུག་རེད་མི་འདུག་ད་གུ་གུལ་ནང་གསལ་པོ་འདུག་བ། རེད་བ། དེ་སོང་ཙང་ད་དུང་ཡང་ན་ཅི་སྤེན་པ་ཚེ་རིང་ལ་འོས་ཤོག་ཞུ་གི་ཅིག་སྤྲད་ཅིག་ད་དུང་ཞུ་ཁོ་གང་ལ་གང་འཚམ་དཔེར་ན་ད་ཁོ་མ་གཏོགས་ཕལ་ཆེར་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་རྫོགས་པ་ནང་བཞིན། པའི་འོས་ཤོག་གཅིག་དང་མ་འདྲ་བའི་དཔེར་ན་གྲངས་ཀ་མང་པོ་སྤྲད་དགོས་ཡ་ཆོག་ལ་དེ་ག་རེ་བསྟན་དགོས་རེད། དེ་ལ་ད་བོད་ཀྱི་རྩ་དོན་ལ་ནི་དེ་ད་ལ་རྩ་བ་ཉིད་ནས་ཁོ་ར་དེ་ལ་ཤ་ཚ་ཙམ་ལ་མེད་པ་བསྟན་དགོས་རེད། སྤེན་པ་ཚེ་རིང་རྒྱལ་གྱུར་ཅིག་སྤེན་པ་ཚེ་རིང་ད་སྲིད་སྐྱོང་གི་ཁྲི་ལ་སླེབས་པར་གྱུར་ཅིག་འོ་ད་ང་ཚོ་དར་ནག་ཚོགས་པའི་གི་དཔེར་ན་རེད་བ། འགོ་ཁྲིད་རེད་བ། དར་ནག་ཚོགས་པ་ལ་སྐྱབས་བཅོལ་བྱེད་མཁན་ཁོ་ཡང་སླེབས་ན་འགྲིག་མ་གཏོགས་བོད་ཀྱི་རྩ་དོན་དེ་ཚོ་མགོ་ལི་མ་རུ་ས་དངོས་གནས་སོང་རྩ་བ་ཉིད་ནས་ཁོ་ར་དེ་འབྲེལ་བ་མེད་པ་བསྟན་དགོས་རེད་ད། དེ་སོང་ཙང་ཅིག་སྤེན་པ་ཚེ་རིང་ལབ་མཁན་མི་དེ་དངོས་གནས་ཁོ་ར་ཅིག་ཕན་ཐོགས་ཡ་གི་མི་དངོས་གནས་ཁོ་ར་ཅིག་ད་ཅིག་སྲིད་སྐྱོང་ཡིན་ན་རེད། བཀའ་བློན་ཁྲི་པ་ཡིན་ན་རེད། མི་ཚང་མ་དཔེར་ན་འཇོན་ཐང་གཅིག་ནང་བཞིན་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ཁོ་རང་གི་དཔེར་ན་ཆབ་སྲིད་དེ་ཡིན་ན་རེད་རོ། དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད་རོ། སྤྱི་དང་རིག་གཞུང་གི་ཐོག་ནས་ཡིན་ན་རེད། ཁོ་ལ་ཡར་རྒྱས་དགོས་ན་གལ་སྲིད་ཁོ་རང་གི་བཏང་ཡ་གི་ཐབས་ཇུས་འདྲ་བོ་དང་དངོས་གནས་དཀའ་ལས་འདྲ་བོ་བརྒྱབ། གྲོས་ཚོགས་ནང་ལ་བཤད་མ་དགོས་དེ་མ་བཤད། མགོ་སྐོར་མ་བཏང་རོ། ཁོ་རང་མ་གཏོགས་མི་མེད་མདོག་མདོག་བྱས་ནས་དེ་འདྲ་བྱས་ནས་ཁོས་ཀྱི་ཧམ་ཆེ་དཔེར་ན་ཧམ་པ་ཆེན་པོ་མ་བྱས་པ་ཡིན་ན་རོ། ད་ཁོ་རང་ལོ་5་དེ་ལ་ཁོ་གི་ཅིག་གང་ཐུབ་ཐུབ་འདྲ་བོ་རྒྱུགས་བསྡད་པ་ཡིན་ན། ད་མ་འཇོན་ནས་བྱེད་ཡ་ཡོད་མ་རེད། རོ། ཚང་མ་གཅིག་ནང་བཞིན་ཡོད་མ་རེད། གཅིག་ཚང་མ་ལ་ཤེས་བྱ་ཡོན་ཏན་ཡོད་པ་ན་གཅིག་ན་རིག་པའི་རྩལ་མེད་པ་ན་ཁོ་ཡོང་གི་ཡོད་མ་རེད། དེ་སོང་ཙང་ཚང་མ་གཅིག་ནང་བཞིན་འཇོན་དགོས་ལབ་ཡོད་མ་རེད། དཔེར་ན་ད་ཅི་ཡང་ང་རང་ཚོ་གི་ད་ལྟ་དཔེར་ན་བཀའ་བློན་ཁྲི་པ་དཔེར་ན་རབ་དང་རིམ་པ་བྱུང་ཡོད་རེད། དེ་ནས་སྲིད་སྐྱོང་ལ་བྱུང་ཡོད་རེད། དེ་ན་ད་དཔེར་ན་ཅི་སྲིད་ཟུར་བློ་བཟང་སེང་གེ་ནང་བཞིན་གྱི་མི་གཅིག་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་སྤེལ་དགོས་བྱུང་ན། ང་ཚོ་ད་ལྟ་ཅི་རྒྱལ་རབས་དང་ལོ་རྒྱུས་ཐོག་ལ་དངོས་གནས་ཁོ་རང་ཅི་བསུབ་ཐབས་མེད་པའི་ལྷག་ཡ་ཅི་ང་ཚོ་དངོས་གནས་ཁོ་རང་ཅི་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱིས་ཕྱག་ལས་གནང་ཡོད་རེད། ཕྱག་ལས་གནང་ཡོད་པ་དེ་ཡང་ཁ་སང་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་མ་རྩིས་ཁྲ་དེ་ཚོ་མ་ཀློག་ཡོད་པའི་སྐབས་སུ་རེད་བ། ས་ཡ་ཁ་ཤས་ཀྱིས་ཤེས་འདུག་རེད་བ། ད་ད་ལྟ་ས་ཡ་ཁ་ཤས་བརླག་ཤག་དེ་ཚོ་བསམ་བློ་ཡག་པོ་བཏང་བར་གདའ། ཡིན་ན་ཡང་སྲིད་ཟུར་བློ་བཟང་སེང་གེ་དགོངས་པ་ཞུས་ནས་ཕེབས་པའི་སྐབས་སུ། ཚང་མས་ཀྱི་ཅིག་དངོས་གནས་ཁོ་ར་ད་ཅིག་བཀའ་དྲིན་རྗེས་དྲན་བཤེས་གཉེན། ང་རང་ཚོ་ད་ག་དུས་ནས་ཅིག་ནང་པ་སངས་རྒྱས་ཡིན། སྐྱབས་མགོན་རིན་པོ་ཆེ་གི་ད་ཅིག་རྗེས་འཇུག་ཡིན་ཟེར་ནས་ཞུ་བ་ཅིག་དཔེར་ན་ཅིག་གོང་ན་མེད་པ་བླ་ན་མེད་པ་ང་རང་ཚོ་ལ་ང་རང་ཚོ་གི་ད་ཅིག་ཡིན་དུ་ཚོ་བྱེད་དེ་ཉིད་བྱོས་རོགས། ད་དེ་འདྲ་མེད་དེ་ཚོ་དངོས་གནས་ཁོ་ར་ད་སྲིད་ཟུར་བློ་བཟང་སེང་གེ་ལ་དངོས་གནས་ཁོ་ར་ཅིག་བཀའ་དྲིན་རྗེས་དྲན་བྱས་ཡོད་རེད། ཐུགས་རྗེ་ལེགས་འབུལ་ཕུལ་ཡོད་རེད། དེ་མ་གཏོགས་ད་ད་ལྟ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་སྤྱིར་བཏང་ཁོ་ར་ད་ཅིག་སྤེན་པ་ཚེ་རིང་རྩ་བ་ཉིད་ནས་གང་ཡང་མ་འཇོན་ན་ཁོ་ལོ་10་ཡར་བཞག་དགོས་པའི་རྒྱུ་མཚན་དེ་ག་ལ་ད་སྲིད་ཟུར་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱས་ནས་སོ་སོ་ལ་དགྲ་ཤ་ལེན་ཡག་གི་ཆེད་དུ། ད་ལོ་10་ལ་སྤེན་པ་ཚེ་རིང་ཁོ་རང་འཇོན་ཡོད་མ་རེད་བ། སྲིད་ཟུར་བློ་བཟང་སེང་གེ་གི་ཕམ་ཁ་སྤྲད་རེད་བ། ད་དེ་ཚོ་ལ་ཕམ་ཁ་སྤྲད་ཀྱི་རེད་བ། དེ་སོང་ཙང་ད་དེའི་རྒྱུ་མཚན་དམིགས་ཡུལ་དེ་བྱས་ནས་སྤེན་པ་ཚེ་རིང་ལོ་10་ཡར་ཡང་བསྐྱར་ལོ་5་དེ་ཡར་བདམས་པ་རེད་མ་གཏོགས་ཁོ་ག་རེ་འཇོན་ཡོད་རེད། ཁོ་ག་རེ་འཇོན་ཡོད་རེད་ད། འཛམ་བུ་གླིང་གི་འགྲོ་སྟངས་ནང་ལ་ཡོད་རེད། གལ་སྲིད་ཁྱོད་རང་དངོས་གནས་ཁོ་རང་ད་སྲིད་འཛིན་ཡིན་པའི་དབང་དུ་བྱས་ན། ཡང་བསྐྱར་ཁྱོད་རང་སྲིད་འཛིན་ཡང་བཞེངས་ཡག་གི་དཔེར་ན་ལོ། ཁྱོད་ལ་འོས་ཤོག་ཕོན་ཆེན་པོ་དེ་འདྲ་ཅིག་གི་མི་མང་གིས་དཔེར་ན་ཁྱོད་ལ་རག་དགོས་ཡ་ཅིག་ལ་ཁྱོད་རང་གིས་འདས་པའི་ལོ་5་དེའི་ནང་ལ་དཔལ་འབྱོར་ཤེས་བྱའི་ཡོན་ཏན་རོ། ཆབ་སྲིད་ཀྱི་ཐོག་ནས་ཁྱོད་རང་གིས་དཔེར་ན་མཇུག་འབྲས་ངེས་པར་དུ་དགོས་ཀྱི་ཡོད། ཁྱོད་རང་གིས་ལས་ཀ་བྱས་པ་དེ་ལ་འབྲས་བུ་བསྟན་དགོས་ཀྱི་ཡོད་རེད། སྤེན་པ་ཚེ་རིང་ལ་ག་རེ་བསྟན་ཡོད་རེད་ད། སྤེན་པ་ཚེ་རིང་ལ་ག་རེ་བསྟན་ཡོད་རེད། དཔལ་འབྱོར་ལ་ང་ཚོས་མཐོང་བསྡད་ཀྱི་འདུག་བ་ག་ཚད། གྲོས་ཚོགས་ནང་ལ་མར་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་རྩིས་ཁྲ་དང་མར་ཀློག་བསྡད་པའི་སྐབས་སུ་ངུ་དགོས་ད་ཁྱོད་རང་པ་སེམས་པ་སྐྱོ་དགོས་ཡ་རེད་འདུག་བ། ད་དཔལ་འབྱོར་བློན་ཆེན་སྤེན་པ་ཚེ་རིང་ཁོ་རང་འདྲ་བ། ད་སྤེན་པ་ཚེ་རིང་ལབ་མཁན་མི་དེ་ཁོས་དཔལ་འབྱོར་བློན་ཆེན་འཇོན་ས་རེད་པས། དཔལ་འབྱོར་ཐོག་ལ་གོ་རྟོགས་དང་ཤེས་རྟོགས་འདུག་དང་མི་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དེ་འདྲ་ཉམ་ཐག་པ་ཅིག་ཆགས་བསྡད་པའི་སྐབས་སུ་ཁོ་རང་གི་ཁང་པ་ནང་གི་ཅོག་ཙེ་རྒྱ་ལམ་400000་སྤྲད་ནས་ཁོས་འགྲོ་སོང་བཏང་ཡོད་ད། རོ། ད་འདོད་ཁོས་ངས་ཀྱི་དཔེར་ན་གང་ཐུབ་ཐུབ་བྱས་ལས་འགུལ་ཐོན་ན་རྩ་བ་ཉིད་ནས་ཁོ་རང་འཐུས་ཤོར་འགྲོ་གི་མ་རེད་ཟེར་སྔོན་མ་ཁོས་ལབ་རོ། ལས་འགུལ་ཐོན་ན་འཐུས་ཤོར་འགྲོ་ས་མ་རེད། སྤྱི་འཐུས་གྲོས་ཚོགས་ནང་ལ་བཀའ་འཁྲོལ་མ་རག་ནས་དངོས་གནས་ཁོ་རང་ད་ལྟ་ང་རང་ཚོ་གི་བཀུར་འོས་སྤྱི་འཐུས་རྣམ་པ་དེ་ཚོ་ཡོད་རེད། དེ་ནས་ད་དེ་ནས་དངོས་གནས་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་། དངོས་གནས་ཁོ་རང་བོད་མི་རིགས་དངོས་གནས་ཐུགས་སུ་བཅངས་དེ་ནས་ཕྱག་ལས་གནང་མཁན་གྱི་དངོས་གནས་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ད་ལྟ་བཞུགས་བསྡད་ཡོད་དུས་རེད་བ། ད་སྤེན་པ་ཚེ་རིང་ལ་བཀའ་འཁྲོལ་རག་གི་ཡོད་མ་རེད་མ་གཏོགས་སྤེན་པ་ཚེ་རིང་ཚང་མ་དགོས་ལབ་མཁན་རེད་དོ། རྒྱལ་བ་རིན་པོ་ཆེ་ལགས་སུ་དགོས་རེད་བ། ཁོ་རང་གི་དཔེར་ན་ནང་གི་དཔེར་ན་ཅོག་ཙེ་ཅིག་ལ་400000་ཟེར་ལབ་དུས། དེ་ནས་ཁོ་གསེར་གྱི་ཁང་པ་རྒྱག་ཡིན། ཁང་པ་རྫིག་པོ་རྒྱག་ཡིན། མོ་ཊ་དགོས་གཅིག་དགོས་གཉིས་དགོས་ལབ་སོང་ན། ད་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་དཔེར་ན་སྤྱི་འཐུས་དེ་ཚོ་ཚང་མ་ཡིན་ནི་ཡར་སླེབས་འོང་དུས། ཁོ་ཚོ་གི་བཀའ་འཁྲོལ་སྤྲད་ཐག་ཆོད་འགྲིག་གི་རེད་བ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་ཡར་སླེབས་བསྡད་མཁན་དེ་ཚོ། བོད་ཀྱི་སྤྱི་པའི་གི་དཔེར་ན་དཔལ་འབྱོར་ཡིན་ན་རེད། ཆབ་སྲིད་ཡིན་ན་རེད་རེད་བ། རིག་གཞུང་ཡིན་ན་རེད། དེ་ཚོ་ལ་ཤ་ཚ་སེམས་ལ་མེད་མཁན་རྐྱང་རྐྱང་ཡིན་པ་དེ་ང་ཚོ་གསལ་པོ་ཅིག་མཐོང་གི་འདུག་བ། ད་ལྟ་དཔེར་ན། སྲས་མོ་མཆོག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནས་མར་ཕེབས་བྱས་ནས་མདོ་སྨད་དང་དབུས་གཙང་གི་སྤྱི་འཐུས་དེ་ཚོ་རེད་བ། ངག་བཅད་བསྡད་བཞག་པ་ནང་བཞིན་རེད་དོ། ངག་བཅད་ཞུ་དཔེར་ན། སྒོམ་བརྒྱབ་ནས་བསྡད་བཞག་པ་ནང་བཞིན། ཆབ་སྲིད་ཀྱི་ཐོག་ནས་དཔེར་ན་ག་ཚད་ཅིག་དཔེར་ན་ང་ཚོ་དེ་ཅིག་འཐུས་ཤོར་འགྲོ་གི་ཡོད་ན་རེད་རེད་བ། ཁོ་ཚོ་ལ་རྩ་བ་ཉིད་ནས་ཁོ་རང་། སྤེན་པ་ཚེ་རིང་གིས་དཔེར་ན་ཅིག་ལས་ཀ་བྱེད་ཕྱོགས་ནོར་བ་ཡིན་ན་ཡང་ན་ང་ཚོ་མདོ་སྟོད་ཀྱི་སྤྱི་འཐུས་རེད་བ། ཡང་ན་མ་གཏོགས་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་དེ་ཚོ་ཡར་བྱང་བྱས་ནས་ཁོང་རྣམ་པས་ཀྱི་ན་ཚ་འཁྱེར་དགོས་འདུག་མ་གཏོགས་མདོ་སྨད་དང་དབུས་གཙང་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁོང་ཚོ་མར་ཕུད་བྱས་ནས་ཚང་མ་རེད་བ། ཅང་མི་སྨྲ་བར་དཔེར་ན་དམ་བཅའ་བ་ལ་ཡིན་ཞུ་ན་ང་ཚོ་ཆུ་ནང་ད་ངས་རྩ་བ་ཉིད་ནས་ཁོ་རང་ཁ་སྐོར་དྲག་གི་མེད། དམ་བཅའ་བྱས་པ་ནང་བཞིན། ཅོག་ཙེ་ཐོག་ལ་དཔེར་ན་གཏོར་མ་ནང་བཞིན་ཅིག་བསྡད་བཞག་ནི་རེད་དོ། མི་དགོས་ས་ལ་ང་ཚོ་གིས་དཔེར་ན་ཅིག་མདོ་སྟོད་དང་དཔེར་ན་ཆོས་ཕྱོགས་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ཅིག་རྒྱ་རྒྱག་དགོས་བྱུང་ན་རེད། ཁ་གཏད་བཅག་དགོས་བྱུང་ན་དེ་ནས་ལངས་བྱས་ནས་ཞུ་བའི་ཅིག་ཨ་པ་པ་པ་ལ་མ་གཏོགས། དངོས་གནས་ཁོ་རང་བོད་སྤྱི་པ་ལ་ར་དཔལ་འབྱོར་གྱི་ཐོག་ནས་དཔེར་ན་ཅིག་དོ་ཕོག་འགྲོ་བ་ཡིན་ན་རེད། ཆབ་སྲིད་ཀྱི་ཐོག་ནས་དཔེར་ན་ང་ཚོ་ལ་དཔེར་ན་དོ་ཕོག་འགྲོ་བའི་དབང་དུ་བྱས་པ་ཡིན་ན་ར། སྲས་མོ་མཆོག་མར་ཕེབས་ནས་མདོ་སྨད་དང་དབུས་གཙང་གི་སྤྱི་འཐུས་བཅས་ལ་ན་ཚ་མི་འདུག་བ། ན་ཚ་ཡོད་པའི་དབང་དུ་བྱས་པ་ན་ཁ་སང་ང་ཚོ་དཔེར་ན་ཆོས་ཕྱོགས་ཀྱི་སྤྱི་འཐུས་དང་མདོ་སྟོད་ཀྱི་སྤྱི་འཐུས་རྣམ་པས་དཔེར་ན་སྤེན་པ་ཚེ་རིང་གི་ལས་ཀ་བྱེད་ཕྱོགས་འགྲིག་གི་མེད་པ། རེད་བ། ཁང་པའི་ནང་ལ་དཔེར་ན་400000་གི་ཅོག་ཙེ་ཉོས་པ་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་མེད་པ། ད་ལྟ་ང་ཚོ་གི་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལ་བལྟས་པ་ཡིན་ན་དེ་སྤེན་པ་ཚེ་རིང་གིས་དཔེར་ན་ཅིག་ཉོ་མི་འོས་པའི་ཅང་འགྲོ་སོང་བཏང་མི་འོས་པ་ཡིན་པ་དེ་ཧ་གོ་བཞིན་དུ་མདོ་སྨད་དང་དབུས་གཙང་གི་དཔེར་ན་སྤྱི་འཐུས་གཅིག་ག་ཅིག་ནས་མ་ལངས་པ་རེད། དེ་ཡིན་གཅིག་མིན་གཅིག་དཔེར་ན་ང་ཚོ་གི་དཔེར་ན་མདོ་སྟོད་ཀྱི་སྤྱི་འཐུས་ལབ་དགོས་པའི་རྒྱུ་མཚན་ག་རེད། དེ་ནས་ཅིག་མི་ནི་སོ་ཊའི་ནང་ལ་དཔེར་ན་སྔོན་མ་སྤེན་པ་ཚེ་རིང་གིས་ཞུ་བའི་ཅིག་ཕ་གི་ལ་ད་ང་ཚོ་གི་བོད་མི་གི་དཔེར་ན་གཞིས་གྲོང་རྒྱག་གིན་ལབ་ནས་རེད་བ། ཅིག་ས་ཡ་བཞི་ལྷག་ཙམ་དཔེར་ན་ཡོད་ཟེར་འགྲོ་ལོ་ས་ཡ་བཞི་ས་ཡ་དཔེར་ན་སྤྱི་འཐུས་དང་སྤྱི་འཐུས་གྲོས་ཚོགས་ནང་ནས་དཔེར་ན་བཀའ་འཁྲོལ་རག་ཅིང་བཀའ་འཁྲོལ་མ་རག་པའི་སྔོན་དུ་ཁོ་རང་གི་གཡོ་སྒྱུ་ཁྲམ་གསུམ་ད་ཁོ་ཞུ་བའི་ཅིག་དཔེར་ན་ཅིག་ག་ལོ་ད། བོད་སྤྱི་པ་ལ་ཤ་ཚ་སེམས་ལ་ཡོད་པའི་རྣམ་པ་དེ་ད་ལྟའི་ང་ཚོ་ཤོག་སོང་ནས་འགྲིག་གི་མ་རེད། ད་ལྟའི་བྱེད་དགོས་རེད་གཉིས་བྱེད་དགོས་ལ། སྤྱི་འཐུས་གྲོས་ཚོགས་ནང་ལ་དབུ་སྐོར་དཔེར་ན་སྤྱི་འཐུས་རྣམ་པ་ལ་དབུ་སྐོར་ཡག་ཐག་ཆོད་དང་མགོ་སྐོར་བཏང་བྱས་ནས་ད་ཁོ་ལ་བཀའ་འཁྲོལ་རག་པའི་སྐབས་སུ། ད་མི་འདུག་བ་ཡང་། ཡང་ཐེ་ཚོམ་རེད་འདུག་བ་ཡིན་གཉིས་ཡིན་གཉིས་ཐེ་ཚོམ་རེད་འདུག་བ་ག་ཚད། ད་བལྟས་མ་གཏོགས་དངོས་གནས་ཁོ་རང་བཀའ་འཁྲོལ་ནས་རག་ཚར་རེད་ད་བལྟས་དགོས་རེད་དེ་ནི། ད་ལས་ཀ་རྒྱག་དཔེར་ན་བྱས་དེ་ཚོ་ཚང་མ་འགོ་བཙུགས་ནས། ད་དངོས་གནས་བྱས་ན་མི་ནི་སོ་ཊ་དེ་ལ་དཔེར་ན་ས་ཐིག་དེ་ཚོ་ཚང་མ་བརྒྱབ་བྱས་ནས་ད། རེད་བ་གཞིས་ཆགས་རྒྱག་ཡིན་ན་སློབ་གྲྭ་རྒྱག་ཡིན་ན་ག་རེ་རྒྱག་ཡིན་ན། ད་ཅི་ས་ཡ་བཞི་ལ་བཀའ་འཁྲོལ་ནས་རག་ཚར་ཡོད་ན་པེ་ཤག་ནས་ཡོད་རེད། བེད་སྤྱོད་བཏང་ནས་བཏང་ཆོག་ཡ་ཆོག་ཆེད་ཀྱི་དབང་ཆ་ནས་རག་ཚར་རེད། ད་མི་འདུག་བ་ཡང་ཁ་ཚོན་གྲོས་ཚོགས་ནང་ལ་ད་ཐེ་ཚོམ་རེད་འདུག་བ་ཡང་བྱས། དེ་སོང་དུས་ད། ད་ང་ཚོ་བསམ་བློ་ཡག་པོ་བཏང་དང་རེད་བ། སྤེན་པ་ཚེ་རིང་ལབ་མཁན་མི་དེ་གིས་ཡང་བསྐྱར་ཁོ་ལོ་ལྔ་ཅིག་སླེབས་སོང་ན་ལོ་ལྔ་དེ་ལ་ང་ཚོ་རེ་བ་བྱེད་ཡ་རེད་འདུག་དང་མི་འདུག་དེ་ཚོ་དང་ང་ཚོ་གི་ཅིག་རང་བཙན་ལག་དེབ་ཀྱི་པེ་ཤག་དེ་སྤྲད་བསྡད་པ་ཡིན་ན་རེད་བ། པེ་ཤག་དེ་དངོས་གནས་ཁོ་རང་ཅིག་དགོས་པ་རྒྱུ་མཚན་བྱས་པའི་ང་ཚོ་བོད་ཀྱི་རྩ་དོན་ཆེད་དུ་འགྲོ་གི་འདུག་དང་མི་འདུག་རང་བཙན་ལག་དེབ་ཀྱི་པེ་ཤག་སྤྲད་དགོས་པའི་རྒྱུ་མཚན་ཁོ་རང་བོད་ཀྱི་རྩ་དོན་སྒྲུབ་ཡས་ཀྱི་ཆེད་དུ་ཡིན་ལབ་དགོས་ན་རེད་བ། ད་ལྟ་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་འགྲོ་སོང་བཏང་ཕྱོགས་བྱས་ན་རེད་བ། ང་ཚོ་ཆབ་སྲིད་ཐོག་ལ་23%མ་གཏོགས་བཏང་གི་ཡོད་མ་རེད། ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལ་དཔེར་ན་རེད་བ། བཀུར་འོས་སྤྱི་འཐུས་རྣམ་པ་མར་གསུང་གི་འདུག་བ། དངོས་གནས་བྱས་ན་ཆབ་སྲིད་ཀྱི་ཐོག་ནས་དངོས་གནས་ཁོ་རང་འགྲོ་སོང་ཆེ་ཤོས་དེ་ཆབ་སྲིད་ཐོག་ནས་བཏང་དགོས་རེད་བ། ང་ཚོ་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་ཤ་ཚ་སེམས་ལ། ཁོང་རྣམ་པ་དང་དངོས་གནས་ཡུལ་ཚོ་མཉམ་དུ་དཔེར་ན་ཅིག་རེད་བ། བོད་མི་ཚང་མ་དཔེར་ན་མཉམ་འཛོམས་ཡོང་ཡས་ཀྱི་དཔེར་ན་ཅིག་འདུན་པ་འདྲ་བོ་ཅིག་དང་མོས་པ་འདྲ་བོ་ཅིག་དང་འདོད་པ་འདྲ་བོ་ཅིག་ཡོད་པ་ཡིན་ན་ཆབ་སྲིད་ཐོག་ནས་དངོས་གནས་ཁོ་རང་འགྲོ་སོང་གང་མང་མང་བཏང་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་དེ་ཚོ་ལ་སྐྱབས་བཅོལ་བྱས། འོ་དེ་འདྲ་བྱེད་དགོས་ཀྱི་རེད་བ། དེ་ཙམ་ལ་དེ་བྱེད་ཀྱི་མེད་པ་དེ་ཁ་སང་དཔེར་ན་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་བཀུར་འོས་སྤྱི་འཐུས་རྣམ་པ་མར་གསུང་གི་འདུག་བ། གཞིས་གྲོང་ནང་ལ་ཁང་པ་རྒྱག་ཅེས་པར་རོགས་པ་བྱེད་ཅེས་དེའི་ཕྱོགས་ལ་མ་ལ་སའི་60%མ་ཟིན་ཟེར་བ་འདི་བྱས་ནས། ཅི་ལྟར་ཁོ་རང་གཞིས་ཆགས་ནང་ལ་ཁང་པ་རྒྱག་གཞིས་ཆགས་ལ་འདི་བྱས་ཏེ་དངོས་གནས་ཁོ་རང་ཅིག་ཡག་པོ་རེད། རོགས་པ་བྱས་ཏེ་ཡག་པོ་རེད། གལ་ཆེ་ཤོས་ག་རེ་བོད་ཀྱི་རྩ་དོན་རེད་བ། སྐྱབས་མགོན་རིན་པོ་ཆེ་གཙོས་བྱས་པའི་ང་ཚོ་བོད་མི་དཔེར་ན་ཅིག་70,000་80ཟེར་བ་ནས་སྐྱབས་མགོན་རིན་པོ་ཆེ་ལྷན་དུ་བཙན་བྱོལ་ལ་བྲོས་དགོས་པའི་རྒྱུ་མཚན་ག་རེ། ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་དཀའ་ངལ་འཕྲད་པའི་རྒྱུ་མཚན་རེད་བ། དེ་ང་ཚོ་དེ་ལ་སྐྱབས་བཅོལ་ནས་དཔེར་ན་ཕྱིའི་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ལ་ང་ཚོ་དཔེར་ན་སྐྱབས་བཅོལ་ནས་བསྡད་བྱས་ནས་ང་ཚོ་ད་ལྟ་དཔེར་ན་ཅིག་ཆབ་སྲིད་ཀྱི་ལས་འགུལ་སྤེལ་དགོས་པའི་རྒྱུ་མཚན་ག་རེ། དེ་ང་ཚོ་བོད་ཀྱི་རྩ་དོན་ཅིག་མཐའ་མའི་མཇུག་འབྲས། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་མཉམ་འཛོམས་དཔེར་ན་ལྷན་འཛོམས་མཉམ་དུ་འཛོམས་ཡག་གི་དཔེར་ན་ང་ཚོ་རེ་བ་བྱས་ནས་ང་ཚོ་ཕྱིའི་རྒྱལ་ཁབ་ནང་དུ་ཡོད་པའི་ད་ཅིག་ཡུལ་ཕྱོགས་ཀྱི་དཔེར་ན་བོད་རིགས་སྤུན་ཟླ་དེ་ཚོ་གི་དཔེར་ན་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་སྤེལ་ཡག་གི་དབང་ཆ་ཡོད་པ་དང་རེད་བ། ཅིག་འགྲོ་བ་མིའི་ཐོབ་ཐང་ཡིན་ན་ཅིག་སོ་སོ་རྒྱལ་ཁབ་ནང་ལ་བསྡད་པའི་སྐབས་སུ་ཡུལ་ཕྱོགས་ཐོག་ནས་ཡུལ་ཁྲིམས་འཁེལ་བ་ཡིན་ན་ང་རང་ཚོ་གི་ཅིག་འགྲོ་བ་མིའི་ཐོབ་ཐང་ཐོག་ལ་དེའི་ཐོག་ལ་དཔེར་ན་འཕྲོག་བཅོམ་བྱེད་མཁན་དང་དེ་འདྲ་ཁྱོན་ནས་མེད་དུས་ང་ཚོ་དངོས་གནས་ཁོ་རང་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་ལ་རང་དབང་དང་ལྡན་པའི་སྒོ་ནས་ལས་འགུལ་སྤེལ་ཆོག་དུས་དེ་ལ་ད་བོད་མིའི་སྒྲིག་འཛུགས་ངོས་ནས་བྱས་ན་འགྲོ་སོང་བཏང་དགོས་རེད་བ། སུད་སི་འདྲ་བོ་ཆ་བཞག་པ་ན་ད་ག་ཚོད་དངོས་གནས་ཁོ་རང་སྐད་འབོད་བྱས་ནས་གོམ་བགྲོད་བྱས་ནས་ཕེབས་ཀྱི་འདུག་བ། དེ་ཚོ་ལ་དངོས་གནས་ཁོ་རང་ཕེབས་པའི་སྐབས་སུ་ཞལ་ལག་གི་ཆེད་དུ་ཡིན་ན་ཆབ་ཀྱི་ཆེད་དུ་ཡིན་ན་རེད། ཅིག་ཡར་མར་དཔེར་ན་ཐག་རིང་པོ་འགྲོ་ཡིན་ན་ཅིག་རེད་བ། དྲང་པོ་ཡིན། ཧྥ་རན་སི་ད་ལྟ་ཕོ་གསར་ཅིག་དངོས་གནས་ཁོ་རང་གི་ཅིག་རྐང་ག་རི་ཞོན་བྱས་ནས་འགྲོ་གི་ལ་དྭགས་རྐང་འཁོར་སྒང་ལ་དཔེར་ན་བོད་ཀྱི་རྩ་དོན་སྒྲུབ་ཡ་ཆེད་དུ་དེ་ཚོ་ལ་མར་རྐང་ག་རི་ཉོ་ཡ་གི་དཔེར་ན་པེ་ཤག་འགྲོ་བ་འགྲོ་སོང་དང་། དེ་འདྲ་བྱས་ནས་ཆབ་སྲིད་ཐོག་ལ་ང་ཚོ་གི་དཔེར་ན་ཅིག་བོད་མིའི་སྒྲིག་འཛུགས་ཐོག་ནས་ཏོག་ཙམ་དཔེར་ན་འགྲོ་སོང་དང་ལོ། འབུམ་ཞིག་ཅོག་ཙེ་ལ་སྤྲད་པ་ཚང་ལ་དེ་ལ་སྦག་སྦག་ཅིག་ཉོས། སེ་ཀལ་ཅིག་ཉོས། ལོ། འབུམ་གཅིག་ལ་དངོས་གནས་ཕྱི་རྒྱལ་ཁབ་ནང་ལ་སེ་ཀལ་ཡག་ཐག་ཆོད་དཔེར་ན་མང་ཐག་ཆོད་རག་རེད། དེ་ཚོ་ཉོས། ཨེ་ནས། ང་རང་ཚོ་དངོས་གནས་ཁོ་རང་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་དེ་ཚོ་ལ་སེམས་ཤུགས་སྤར། ད་ང་ཚོ་དངོས་གནས་ཁོ་རང་ཆབ་སྲིད་ཀྱི་ལས་འགུལ་སྤེལ་ན་འགྲིག་གི་འདུག་ང་ཚོ་ལ་རྒྱབ་སྐྱོར་རག་གི་འདུག་ད་གྲུབ་འབྲས་ཐོན་ས་རེད་བསམ་བསམ་འདྲ་བོ་ཞིག་དེ་ཁྱོན་ནས་མེད་ཆོག་བྱས་ནས་དེ་ནས། དཔལ་འབྱོར་མེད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 ་ཟེར་ནས་ཇོ་རོང་པོ་ག་དུས་ནས་ཅིག་མེད་མེད་མུག་མེད་རྐྱང་ལབ་ནས་ཨེ་ནས་འོས་ཤོག་དེ་ཚོ་དཔེར་ན་བེད་སྤྱོད་བཏང་ས་དཔེར་ན་ལོག་པ་བེད་སྤྱོད་བཏང་ཅོག་ཙེ་བཅས་ལ་དཔེར་ན་འབུམ་བཞི་འབུམ་བརྒྱད་ཟེར་སྤྲད་བྱས་ནས་དགོས་པ་རྒྱུ་མཚན་ཁྱོན་ནས་མེད་ཆོག་ཨོ་ད་དེ་འདྲ་འདྲ་བོ་རྐྱང་བྱས་དེ་གཉིས་ཀྱི་འགོ་ཁྲིད་ཀྱི་ཡར་བཞག་ཞོར་ར་དེ་ནི། ད་ད་དུང་ཁོ་ལ་དཔེར་ན་ད་ལོ་དམིགས་བསལ་གྱི་དཔེར་ན་ལོ་ལྔའི་སྟོང་པ་འགྲོ་བའི་གི་དཔེར་ན་བྱ་དགའ་རྔན་པ་རེད་བ། ད་དངོས་གཞིའི་ནང་ལ་དཔེར་ན་མཉམ་ཞུགས་བྱས་མ་དགོས་འཛུལ་ཞུགས་བྱས་མ་དགོས་བྱས་ནས་ཁོ་རང་དཔེར་ན་སྲིད་སྐྱོང་ཡིན་ས་ངོས་འཛིན་བྱས་ཚར་ཡོད་རེད་བ། ངས་ལབ་སོང་། ངས་བོད་མི་སྒྲིག་འཛུགས་དེ་འདྲས་གཅིག་གི་དཔེར་ན་ཅིག་སྲིད་སྐྱོང་དཔེར་ན་དབུ་ཁྲིད་རེད་འགོ་ཁྲིད་ཀྱི་འོག་ལ་རྩ་བ་ཉིད་ནས་ཁོ་རང་བསྡད་མ་བསྡད་ཆོག་ཡོད་མ་རེད་ཟེར་ལབ་དགོས་རྒྱུ་མཚན་དེ་རེད་བ། སྐྱབས་མགོན་རིན་པོ་ཆེས་གསུང་གི་ཡོད་རེད། བདེན་པ་ཆེ་ཤོས་དྲང་པོ་ཆེ་ཤོས་ཁྱོད་རང་ཚོ། ད་སྤེན་པ་ཚེ་རིང་གིས་དཔེར་ན་ད་ལྟ་ཅིག་སྒྲིག་འཛུགས་འོག་ལ་ང་ཚོ་བསྡད་ཀྱི་མེད། ང་ཚོ་ཕྱི་ལོགས་ཐོན་འགྲོ་གི་ཟེར་ན་ཐོན་ཕྱིན་པ་ཡིན་ན་མ་འགྲིག་པ་ག་རེ་ཡོད་རེད། མ་འགྲིག་པ་ག་རེ་ཡོད་རེད། སྤེན་པ་ཚེ་རིང་གིས་དངོས་གནས་ཁོ་རང་ཆོལ་གསུམ་བོད་རིགས་སྤུན་ཟླ་བར་ནས་མཉམ་དུ་མཉམ་དུ་ཁྲིད་བྱས་ནས་ཁོ་རང་གིས་དངོས་གནས་ཁོ་རང་ལས་འགུལ་གང་ཡག་དཔེར་ན་གང་ཐུབ་ཐུབ་ཅིག་སྤེལ་བྱས་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་ན། ད་ཅིག་བོད་མི་སྒྲིག་འཛུགས་འདི་ན་བསྡད་རྒྱུ་ཡོད་མ་རེད། ཐོན་འགྲོ་གི་རེད། བྱེད་རྒྱུ་ཡོད་མ་རེད་ལབ་པ་ཡིན་ན། ད་ཅིག་བོད་མི་གཏོར་བཤིག་བཏང་མཁན་འདྲ་བོ་ལབ་དགོས་རེད་བ། ད་སྤེན་པ་ཚེ་རིང་གིས་དཔེར་ན་ཅིག་འགོ་ཁྲིད་འོག་ལ་བསྡད་པ་ཡིན་ན་ང་ཚོ་ལ་ཁེ་བཟང་ག་རེ་འདུག་ང་ཚོ་ལ་ལྟ་ས་ག་རེ་འདུག་ང་ཚོ་མ་འོངས་པའི་དཔེར་ན་དམིགས་ཡུལ་ག་རེ་འགྲུབ་ས་རེད། སྤེན་པ་ཚེ་རིང་གིས་ད་ལྟ་དཔེར་ན་ཁོ་རང་དཔལ་འབྱོར་བཀའ་བློན་ཡིན་པའི་རྒྱུ་མཚན་གྱིས། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ང་ཚོ་རྩིས་ཁྲ་དེ་མར་བཏོན་བསྡད་པའི་སྐབས་སུ། ཁོས་ཀྱིས་ང་ཚོ་གི་དཔེར་ན་བོད་ཀྱི་རྩ་དོན་ལ་ཤ་ཚ་སེམས་ན་ག་ཚོད་ཡོད་ས་རེད། རེད་བ། བོད་ཀྱི་རྩ་དོན་དོན་དག་ལ་འགྲོ་སོང་23%མ་གཏོགས་མེད་པ་དེ་ག་རེ་བསྟན་དགོས་ལབ་དོ། ད་དེ་བསྟན་དགོས་རེད། སྤེན་པ་ཚེ་རིང་ལ་བོད་ཀྱི་རྩ་དོན་ལ་ཤ་ཚ་སེམས་ན་ག་ཚོད་ཡོད་མེད། དེ་མ་གཏོགས་དངོས་གནས་བྱས་པ་ནི་50%ཁོ་རང་བཏང་དགོས་རེད་པ། ཕྱེད་ཀ་ཕྱེད་ཀ་བོད་ཀྱི་རྩ་དོན་ལ་བཏང་དགོས་དང་དགོས། དེ་ཐོག་ལ་མར་བཏང་བྱས་ནས་དེ་ནས་དངོས་གནས་ཁོ་རང་ཅིག་ཆབ་སྲིད་ཐོག་ལ་ལས་འགུལ་སྤེལ་མཁན་དེ་ཚོ་ལ་དངོས་གནས་སེམས་ཤུགས་སྤར། ལས་འགུལ་སྤེལ་མཁན་དེ་ཚོ་མང་རུ་འགྲོ་གི་རེད། རེད་བ། སུ་ཡིན་ན་ད་ཅིག་སོ་སོ་སྐྱེ་བོ་ལབ་མཁན་དེ་དངོས་གནས་ཁོ་རང་འཇིག་རྟེན་ཆོས་བརྒྱད་སྤངས་ཡོད་མ་རེད། དེ་སོང་ཙང་ཅིག་བསྟོད་པ་བྱས་ན་མ་དགའ་ས་སུ་ཡང་ཡོད་མ་རེད། ཅིག་ཕར་ལ་དཔེར་ན་གང་ཡག་པོ་བྱས་པ་ཡིན་ན་རེད་བ། ཅིག་སྐད་ཆ་སྙན་པོ་བཤད་ཡག་པོ་བྱས་སེམས་ཤུགས་སྤར་དེ་འདྲ་བྱས་པ་ཡིན་ན། ཁེ་བཟང་དེ་སུ་ལ་རེད། བོད་སྤྱི་ལ་ཡོད་རེད། བོད་པ་སྤྱི་ལ་ཡོད། དངོས་གནས་ཁོ་རང་། ཆབ་སྲིད་ཐོག་ནས་ང་ཚོ་དཔེར་ན་འགྲོ་སོང་གང་མང་མང་དང་ཆབ་སྲིད་ཐོག་ནས་ལས་འགུལ་གང་མང་མང་ཅིག་སྤེལ་བྱས་ནས། ང་ཚོ་ཆབ་སྲིད་ཐོག་ནས་དངོས་གནས་ཅིག་གྲུབ་འབྲས་ག་ཚོད་ཅིག་ཡག་པོ་ཐོན་པ་ཡིན་ན་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་ང་ཚོ་དེ་ཚོད་ཅིག་གི་ཕན་ཐོགས་ཀྱི་ཡོད་རེད། དེ་མ་གཏོགས་ཅིག་རྒྱ་གར་ཡིན་ན་ཅིག་ཡུ་རོབ་ནང་ལ་ཅིག་ མི་དགོས་ཟེར་གི་ཚོགས་པ་དཔེར་ན་མིང་ཙམ་གཅིག་གི་ཚོགས་པ། ཕྱོགས་ཞེན་གྱི་དཔེར་ན་རུས་བདེ་འཇོག་གི་ཚོགས་པ་རོ། སྐར་མ་5་མེད་འཇོག་གསུམ་བཅུ་དུས་དྲན་གཅིག་པོ་གཅིག་སྐད་རྒྱག་དེ་ལ་གསུམ་བཅུ་དུས་དྲན་དེ་ཡང་ར་མ་ལུག་གུ་རེད་ད། གསུམ་བཅུ་དུས་དྲན་གྱི་དམིགས་ཡུལ་ཡོད་མ་རེད། ཡོད་མ་རེད་ད། ཅོག་རོང་པོ་ཡོད་མ་རེད། བཙན་བྱོལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་མཁན་ལབ་མཁན་དེ་ཁས་མི་ལེན་མཁན་གང་དུ་ཡོད་ར་དེ་ནང་། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་ལ་ངོ་རྒོལ་བྱེད་མཁན་གང་དུ་ཡོད་ར། དེ་གསུམ་བཅུ་དུས་དྲན་ལབ་མཁན་དེ་ད་ག་ཟེར་རེད་ད། ཅིག་ཕྱིའི་རྒྱལ་ཁབ་ལ་ཡོད་ཆོག་གི་མི་དེ་ཚོ། ད་ཅིག་ཕྱིའི་རྒྱལ་ཁབ་ཀྱི་གཞུང་དེ་ཚོ་གིས་བོད་པ་དེ་ཚོ་སྐྱབས་བཅོལ་གི་ལས་དུ་དངོས་གནས་ཁོ་ར་སྐྱབས་བཅོལ་དགོས་སུ་དངོས་གནས་ཡོད་ས་རེད། སྙིང་རྗེ། ཁོ་ཚོ་ལ་དཀའ་ངལ་འཕྲད་དོ་ལབ་མཁན། ཕྱིའི་རྒྱལ་ཁབ་ལ་དམིགས་གཏན་བྱས་ཕྱི་པོ་རུ་མ་གཏོགས་ཅོག་རོང་པ་ལ་སོང་། སོ་སོ་རང་དབང་དང་སོ་སོ་རྒྱལ་ཁབ་ལ་ཤ་ཚ་སེམས་ལ་ཡོད་པའི་རྒྱུ་མཚན་གྱིས་རྩ་བ་ཉིད་ནས་ཁོ་ར་མ་རེད་ད། སོ་སོ་རང་དབང་དང་སོ་སོ་དངོས་གནས་རྒྱལ་ཁབ་ལ་ཤ་ཚ་སེམས་ལ་ཡོད་པའི་རྒྱུ་མཚན་གྱིས་ན། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་100%་ནས་100%་རྒྱབ་སྐྱོར་བྱེད་དགོས་ད། རང་བཙན་གཙང་མའི་དོན་དག་ལ་ང་རང་ཚོ་དངོས་གནས་ཁོ་ར་ད་ལྟ་བར་དུ་ཅིག་རེད་བ། བོད་རིགས་སྤུན་ཟླ་ག་ཚོད་ཅིག་གིས་དཔེར་ན་སྐུ་སྲོག་བཅད་ཡོད་པ། ག་ཚོད་ཅིག་གིས་དཔེར་ན་སྐུ་ལུས་མེ་སྲེག་བཏང་ཡོད་པ། ཁོང་རྣམ་པས་ཀྱི་འབོད་སྒྲ་ག་ལ་འདུག་རང་བཙན་གཙང་མ་ཡིན། རྒྱ་མིའི་འོག་ལ་བསྡད་ཀྱི་མེད། རེད་བ། དེ་བཤད་དགོས་རེད་མ་གཏོགས། ད་ག་མ་ག་རང་སྐྱོང་ལྗོངས་ཙམ་གྱི་སྒོ་ནས་འདོད་པ་ཚིམ་བྱས་ནས། ཨོ། རང་སྐྱོང་ལྗོངས་རག་ན་འགྲིག་གི་ལབ་ནས། རང་སྐྱོང་ལྗོངས་དཔེར་ན་བསྡད་དགོས་ཚོ། ཙམ་གྱི་དཔེར་ན་འདོད་པ་ཚིམ་པའི་ཕྱིར་ཁོང་རྣམ་པས་སྐུ་ལུས་མེ་སྲེག་བཏང་དགོས་ཡའི་རྒྱུ་མཚན་ཡོད་མ་རེད། སྐུ་ལུས་མེ་སྲེག་བཏང་དགོས་ཡའི་རྒྱུ་མཚན་ཡོད་མ་རེད། དེ་ཚོ་ཚང་མ་ང་ཚོ་སེམས་སུ་བཅངས་དགོས་རེད། ཆབ་སྲིད་ཀྱི་ལས་འགུལ་ལབ་མཁན་ཅིག་ལ་མི་གཅིག་ལ་དབང་ཆ་ཡོད་མ་རེད་ད། ཆབ་སྲིད་ཀྱི་ལས་འགུལ་ལབ་མཁན་ཅིག་ར། ཆོས་དང་སྲིད་ལབ་མཁན་དེ་ཐ་དད་ཡིན་གཅིག་མིན་གཅིག་ང་ཚོ་ངོ་ཤེས་པ་བྱེད་དགོས་རེད་ད། ཆོས་དང་སྲིད་ལབ་མཁན་དེ། སྲིད་ལབ་མཁན་དེ་ར། དེ་ག་ལ་དུ་ང་ཚོ་དེ་སྤྱིར་བཏང་democratic right ལབ་དོ། དམངས་གཙོ་གི་ཐོབ་ཐང་ལབ་མཁན་ཅིག་དེ་དམངས་ཀྱི་དཔེར་ན་ར། དམངས་ཀྱི་མོས་པ་དང་དམངས་ཀྱི་འདོད་པ་དང་མཐུན་འགྲོ་དགོས་ཀྱི་རེད། དེ་ང་ཚོ་རྩ་དོན་དང་འབྲེལ་བ་ཡོད་དགོས་རེད། ང་ཚོ་བསམ་བློ་ཡག་པོ་བཏང་དང་། བོད་མི་ས་ཡ་3་ལྷག་ཅིག་གིས་དཔེར་ན་སྐུ་སྲོག་ཕྱིན་པ་རེད། བོད་མི་170་མ་ཟིན་ཙམ་གྱིས་དཔེར་ན་སྐུ་ལུས་མེ་སྲེག་ཕུལ་བ་རེད། དེ་ཚོ་ཚང་མ་རྒྱུ་མཚན་གང་གི་ཆེད་དུ་ཕྱིན་པ་རེད། སོ་སོ་རྒྱལ་ཁབ་རང་བཙན་གཙང་མའི་དོན་དག་ལ། རེད་བ། དེ་ཚོ་ན་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ། རང་བཙན་གཙང་མ་འཐབ་རྩོད་བྱེད། དབུ་མའི་ལམ་དང་འགལ་བ་རེད། གཅིག་རེད། གཉིས་རེད། གསུམ་རེད་ཞེས་སྐྱབས་མགོན་རིན་པོ་ཆེ་ཞལ་ནས་གསུངས་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་ཞལ་ནས་མར་གསུངས་ཡོད་མ་རེད། ངས་དབུ་མའི་ལམ་ལ་ཡིན་གཅིག་མིན་གཅིག་འགྲོ་དགོས་ཡོད་ད། མ་འགྲོ་ན་འགྲིག་གི་མ་རེད་ད། རེད་བ། དེ་གསུང་ཤེས་ཀྱི་མ་རེད། གསུང་ཆོག་གི་མ་རེད་དེ། དངོས་གནས་ཁོ་རང་དམངས་གཙོ་འགྲོ་སྟངས་ཀྱི་དབང་དུ་བྱས་ན་ཆོག་གི་ཡོད་མ་རེད་དེ། དེ་སྐྱབས་མགོན་ཆེ་གསུངས་ཡོད་མ་རེད། དེ་སོང་ཙང་། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། སྤེན་པ་ཚེ་རིང་ཁོ་རང་འདྲ་བོ་ནས་བསམ་བློ་བཏང་དགོས་ཀྱི་རེད། ཆབ་སྲིད་ཀྱི་ཆེད་དུ་དཔེར་ན་འགྲོ་སོང་བཏང་དགོས་ཀྱི་རེད། ད་ལྟ་ཁོ་རང་དཔལ་འབྱོར་བཀའ་བློན་ཡིན་པའི་རྒྱུ་མཚན་གྱིས་དཔེར་ན་ཆབ་སྲིད་ཀྱི་དཔེར་ན་འགྲོ་སོང་དེ་23%་ལབ་མཁན་དེ་དཔེ་ཉུང་དྲགས་རེད། མི་དགོས་ས་ཁོ་རང་གི་ཁང་པ་ནང་གི་ཅོག་ཙེ་གཅིག་ལ་འབུམ་གཅིག་སྤྲད་རོགས། འབུམ་གཅིག་དེ་སྒོ་ནས་ཆབ་སྲིད་ཐོག་ལ་མར་འགྲོ་སོང་གཏོང་དང་། སུད་སི་ནང་ལ་དཔེར་ན་ང་ཚོ་ད་ལྟ་ཅིག་གོམ་བགྲོད་བྱས་ནས་ཕེབས་མཁན་ག་ཚོད་འདུག་ཧྥ་རན་སི་ལ་ད་ལྟ་ང་ཚོ་རྐང་འཁོར་ཞོན་ནས་ཕེབས་མཁན་ལབ་མཁན་འདུག་དེ་ཚོ་ལ་ཕར་སྤྲད། ཁྱེད་རྣམ་པ་ལམ་ཁ་ལ་དཔེར་ན་ཞལ་ལག་བྱེད་ཡ། རེད་བ། ཆབ་ཆུ་བྱེད་ཡ། དེ་ནས་ཡར་མར་བཞུགས་ས་འདྲ་བོ་བྱེད། མུ་འགྲོ་རོགས་དཔེར་ན་དེ་བྱས་སོང་ན་ཁང་པ་ཁང་གླ་སྤྲད་ཡ་ཡིན་ཆེད་དུ། དཔེར་ན་ཉི་མ་7་ཉི་མ་10་ག་ཚད་བྱེད་དུ་ཕེབས་ཀྱི་ཡོད་ན། དེ་ཚོ་བྱས་ནས་ཆབ་སྲིད་ཐོག་ལ་འགྲོ་སོང་མར་ཏོག་ཙམ་ཆེ་སུ་བཏང་དགོས་རེད་མ་གཏོགས། ཆབ་སྲིད་ཀྱི་ཐོག་ལ་དཔེར་ན་ཅིག་འགྲོ་སོང་དེ་23%་མ་གཏོགས་མེད་ཀྱོག་50%་ཙམ་མ་ཟིན་ཟེར་དེ་ཚོ་ཚང་མ་ཁང་པ་ཁང་སྟོང་རྒྱག་ཡ་གཅིག་པོ་ཆེད་དུ། ཁང་པ་ཁང་སྟོང་རྒྱག་པ་རྒྱབ་བྱས་ནས་ག་རེ་བྱེད་དགོས་རེད། སྔོན་མ་ལབ་ཚར་རེད་བ། སྲིད་ཟུར་བློ་བཟང་སེང་གེ་གིས་དཔེར་ན་གྲོས་ཚོགས་ཚོགས་ས་དེར་དཔེར་ན་ཧ་ལས་ཀྱི་ཡག་པོ་རྒྱབ་བྱས་ནས། དེ་ནས་ཅིག་ར་བ་དེ་ཚོ་པོ་ར་ཅིག་ཕྱི་ལོགས་ཀྱི་ར་བ་དེ་ཚོ་དཔེ་ཡག་པོ་བསྐོར་དེ་བྱས་པའི་སྐབས་སུ། ཨ་ནི་སྲིད་ཟུར་བློ་བཟང་སེང་གེ་ལ་ཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་མཁན་དེ་ཚོ་ག་ལབ་རེད། ང་ཚོ་རང་བཙན་རག་སོང་ན་ཁང་པ་དེ་ཚོ་རྒྱབ་ལ་འཁྱེར་ནས་འགྲོ་དགོས་ཀྱི་རེད་པས། ད་ལྟ་འདྲ་གཞིས་ཆགས་ལ་སྤེན་པ་ཚེ་རིང་གི་ཁང་པ་རྒྱབ་སྡོད་མཁན་དེ་ཚོ་ཚང་མ་རང་བཙན་རག་དུས་རྒྱབ་ལ་འཁྱེར་ནས་འགྲོ་ཡས་ཀྱི་ཁང་པ་དེ་ཚོ་རེད་པས། ཡིན་གྱི་ད་ཡང་ཅིག་བྱས་ན་སྤེན་པ་ཚེ་རིང་ད་ཅིག་བྱས་ད་དེ་ལ་དགའ་ལྡན་ཕོ་བྲང་འབྲེལ་བ་ཡོད་རེད། ཡང་ན་གནས་ཆུང་གི་སྤྲུལ་པ་འདྲ་བོ་སྟོན་བྱས་ན་ཁང་པ་དེ་ཚོ་ཕལ་ཆེར་རྒྱབ་ལ་འཁྱེར་ནས་འགྲོ་ཡས་ཡོད་ཀྱོག་གི་ཁང་པ་ཡིན་ན་ཧ་ད་གོ་རྒྱུ་མ་རེད། ཡིན་ན་ད་དེ་ངས་དེ་འདྲ་བར་དུ་ད་ཅིག་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། ཡིན་ན་ད་ད་ལྟ་བོད་མིའི་སྒྲིག་འཛུགས་ལབ་མཁན་དེ་ལ་ཅིག་རྫུ་འཕྲུལ་དང་བདུད་འཕྲུལ་མང་པོ་ཅིག་ཡོད་རེད་བ། དེ་སོང་ཙང་། སྤེན་པ་ཚེ་རིང་གིས་ད་ལྟ་ཁ་སང་སྔོན་མ་ད་ཅིག་འོས་ཤོག་གི་སྐབས་སུ་འོས་ཤོག་ཐོབ་ཡག་གི་དམིགས་ཡུལ་དེ་གཅིག་པོ་དཔེར་ན་ཅིག་སེམས་ལ་བཅངས་བྱས་ནས། ཅིག་ཁོས་གི་རོགས་པ་བྱེད་ཀྱི་ཡིན་པ་ཁང་པ་རྒྱག་གི་ཡིན་རབས་བྱས་ནས་ཁང་པ་དེ་ཚོ་རྒྱབ་ཚར་ཡོད་ན། ད་ལྟའི་ཁང་པ་དེ་ཚོ་བོད་དཔེར་ན་ཅིག་རང་བཙན་ཐོབ་སོང་ན་རྒྱབ་ལ་འཁྱེར་ནས་འགྲོ་ཡས་ཡོད་ཀྱོག་གི་ཁང་པ་དེ་ཚོ་ཡིན་གྱི་རེད་བ། དེ་མ་གཏོགས་སྔོན་མ་སྲིད་ཟུར་བློ་བཟང་སེང་གེ་གི་གྲོས་ཚོགས་ཁང་དེ་འདྲའི་ཡག་པོ་རྒྱབ་ཆེད་དངོས་གནས་ཁོ་རང་ར་བ་དེ་ཚོ་དེ་འདྲའི་ཡག་པོ་གོ། དཔལ་འབྱོར་གྱི་ཐོག་ནས་དེ་འདྲའི་ཡར་རྒྱས་ཡག་པོ་ཅིག་བཏང་ཡོད་རེད། དངོས་གནས་ཁོ་རང་སྲིད་ཟུར་མཆོག་བཞུགས་བསྡད་པའི་སྐབས་སུ་ན་དཔལ་འབྱོར་ཐོག་ནས་ང་ཚོ་དངོས་གནས་ཁོ་རང་ཡག་ཐག་ཆོད་ཆགས་བསྡད་རེད་ད། སྤྱིར་བཏང་ཁོ་ཐག་དེ་ཕྱིའི་རྒྱལ་ཁབ་ནས་སྐྱོབ་གསོ་རག་ཡོད་རེད། སྐྱོབ་གསོ་རག་གི་ལ། ད་སྐྱོབ་གསོ་ལེན་མཁན་སྐྱོབ་གསོ་ཞུ་མཁན། སྐྱོབ་གསོ་ཞུ་མཁན་གྱི་མི་དེ་ལ་ཤེས་བྱ་ཡོན་ཏན་འཇོན་ཐང་རིག་པའི་རྩལ་དགོས་རེད་མ་གཏོགས། ཁྱེད་རྒྱ་གར་གྱི་ཁྲི་ཀ་རེད་བསམ་ཚུལ་བྱས་ནས་ང་ཚོ་བསྡད་བཞག་པ་ཡིན་ན། ད་ལྟ་ནི་སྤེན་པ་ཚེ་རིང་ཁོ་རང་གི་ལོ་10་གི་དེ་ནས་ང་ཚོ་ད་བོད་མི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་ཤིག་འདུག་བ། འོ་ད་དེ་ང་ཚོ་གི་ད་དཔེ་ལྟ་ས་ཆགས་བསྡད་ཡོད་རེད་ད། ངོ་མ་སྲིད་ཟུར་བློ་བཟང་སེང་གེ་ཡིན་པའི་དཔེར་ན་ཅིག་སྲིད་ཟུར་ཡིན་པའི་སྐབས་སུ་དཔེར་ན་སྲིད་སྐྱོང་ཡིན་པའི་སྐབས་སུ་རེད་རོ། ང་ཚོ་ལ་ཨ་རི་གི་དངོས་གནས་ཁོ་རང་རོགས་སྐྱོར་བྱེད་པའི་པེ་ཤག་དེ་ཚོ་འབེལ་འབེལ་ལྷུག་ལྷུག་སླེབས་བསྡད་ཡོད་རེད་ད། ཡག་ཐག་ཆོད་སླེབས་བསྡད་ཡོད་རེད་བ། ད་སྤེན་པ་ཚེ་རིང་ཁོ་རང་སླེབས་ནས་ཆད་རེད་བ། ད་ཆད་པའི་སྐབས་སུ་དངོས་གནས་ཁོ་རང་ད་ཅིག་མི་ཞུ་མཁན་དེ་ལ་དངོས་གནས་རིག་པའི་རྩལ་དང་ཅིག་འཇོན་ཐང་དང་ད་ཅིག་དེ་འདྲ་ཡོད་པ་ཡིན་ན་ཡང་ཡང་བསྐྱར་ཁོ་ཅིག་ཞུ་ཡ་བྱོས་རོགས། ད་དེ་འདྲ་ཡོད་མ་རེད། དེ་མེད་པ་ཁོ་རང་སྔོན་མ་ཁོ་རང་ཡར་སླེབས་ཚར་དུས་ལབ་ཚར་རེད་ད། དེ་སོང་ན་ངས་ཀྱི་ཨ་རི་གི་ད་ཅིག་ད་ལྟ་བོད་མི་སྒྲིག་འཛུགས་ཀྱི་དཔེར་ན་ཅིག་རོགས་སྐྱོར་རག་ཡ་པེ་ཤག་ཅིག་འདྲ་དེ་ལ་ངས་རེ་བ་ཞེ་དྲག་བྱེད་ཀྱི་མེད་ད། སྔོན་མ་ཡི་གེ་སླེབས་ཚར་རེད་ཡ། སྤེན་པ་ཚེ་རིང་ཁོ་རང་ཅིག་ཡར་སྲིད་སྐྱོང་སླེབས་བྱས་ན་ཟླ་བ་3་གྱི་ནང་ལ། བོད་མི་སྒྲིག་འཛུགས་ལ་དཔེར་ན་ང་ཚོ་ཨ་རི་གཞུང་གི་ཡི་གེ་སླེབས་དེ་ནང་གསལ་པོ་ཞེ་པོ་ཅིག་འཁོད་ཡོད་རེད། ཁྱོད་རང་ཚོ་དམངས་གཙོ་གི་ལམ་དང་ལུགས་སྲོལ་ཅིག་མཐུན་པའི་སྒོ་ནས་འགྲོ་ན་མ་གཏོགས་ང་ཚོ་རོགས་པ་བྱེད་ཀྱི་མེད་ད། དེ་སོང་ད་དེ་གསལ་པོ་ཆགས་ཚར་རེད་ད། ད་དེ་ཀྱང་དེ་རོགས་པ་ཆད་སོང་། ཨ་རི་གི་རོགས་སྐྱོར་དེ་ཚོ་དང་དེ་ནས་ཆད་རེད་བ། ད་ཅིག་ང་ཚོ་ཏོག་དབྱིབས་ཀྱི་ན་ཚ་དེ་ལ་དཔེར་ན་ཁག་བཀལ་བསྡད་རེད་མ་གཏོགས། ཏོག་དབྱིབས་ཀྱི་ན་ཚ་སླེབས་ཀྱི་རེད་མ་ཀྱི་རེད་བ། ཨ་རི་གི་རོགས་དངུལ་དེ་ཆད་དེ་དེ་དུས་འགོ་བཙུགས་རེད་བ། རེད་བ། དེ་སོང་ད་ཨ་རི་གི་རོགས་དངུལ་ཆད་དགོས་པའི་རྒྱུ་མཚན་དེ་སྤེན་པ་ཚེ་རིང་ཁོ་རང་ཡག་པོ་བྱས་ནས་ཅིག་དངོས་གནས་ཁོ་རང་ཁོ་དཔེར་ན་དཔལ་འབྱོར་བློན་ཆེན་དངོས་གནས་ཡིན་ལབ་དགོས་རེད། དཔལ་འབྱོར་བློན་ཆེན་ཡིན་ན་དཔལ་འབྱོར་བློན་ཆེན་གྱི་དཔེར་ན་མིང་དོན་མཐུན་པའི་སྒོ་ནས་ཁོས་ཀྱི་ལས་ཀ་ལས་ཀྱི་འདོད་པ་དང་དཔེར་ན་ཅིག་རེད་བ། མོས་པ་ཡོད་པ་ཡིན་ན་གུ་གལ་དེ་ཚོ་ཡག་པོ་སྔོག་དགོས་རེད། གུ་གལ་ནང་གསལ་པོ་ཞེ་པོ་ཅིག་བཤད་ཡོད་རེད་དེ་ནང་ལ། ཨ་རི་གི་རོགས་དངུལ་བཅད་དགོས་པའི་རྒྱུ་མཚན་དེ་རྒྱུ་མཚན་གང་གི་ཆེད་དུ་བཅད་པ་དེ། དེ་ཚོ་ཚང་མ་ཡག་པོ་ཀློག་གྲོས་ཚོགས་ནང་ལ་ཧམ་པ་མ་བཤད། བཀུར་འོས་སྤྱི་འཐུས་རྣམ་པ་དེ་ཚོ་ལ་མ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་མ་བྱེད། ཤེས་ཀྱི་ཡོད་ན་ཤེས་ཀྱི་མེད་ན་ཅིག་ཤེས་ཀྱི་ཡོད་མདོག་མདོག་མ་བྱེད་རོགས། གྲོས་ཚོགས་འདི་ཚོགས་པའི་སྐབས་སུ་སྤྱི་འཐུས་རྣམ་པ་དེ་ཚོ་མཉམ་དུ་ཕྱག་ལས་གནང་། ནོར་བ་དང་འཁྲུལ་བ་བྱས་པའི་སྐབས་སུ་དགོངས་དག་ཐུགས་བདེན་ཞུ། རོགས། དྲང་པོ་ཡིན། བདེན་པ་དང་ཧམ་པ་མ་བཤད། ཧམ་པ་བཤད་ཀྱི་འདུག་བ། ད་ལྟ་ང་ཚོ་ཉམས་པ་སླར་གསོ་གི་ཚོགས་གཙོ་དཔེར་ན་བསོད་ནམས་ལགས་ཀྱིས་མར་ད་ལྟ་ཕེ་སི་བུག་ནང་མར་གསུངས་འདུག་རོགས། དེ་ལ་རྒྱབ་སྐྱོར་ཞུས་དང་ང་ཐོན་ཡིན་པ། སྤེན་པ་ཚེ་རིང་གིས་ཡང་བསྐྱར་དཔེར་ན་ད་མ་བི་བཤད་ཀྱི་འདུག་ཨ་རི་གི་རོགས་སྐྱོར་བཅད་དགོས་པའི་རྒྱུ་མཚན་ག་ལ་འདུག་བེད་སྤྱོད་བཏང་སྟངས་ལོག་པ་བེད་སྤྱོད་བཏང་པའི་རྒྱུ་མཚན་གྱིས་རེད། སྤེན་པ་ཚེ་རིང་གིས་དེ་ག་པར་བཤད་ཟེར། དེ་སུས་ལབ་ཀྱི་འདུག་དེ་ལ་ང་ཚོ་གི་དཔང་རྟགས་ར་སྤྲོད་དེ་བྱས་པའི་སྒོ་ནས་འདིར་བསྟན་ཡོད་རེད་བ། ཨ་རི་གི་དཔེར་ན་ཅིག་ཕྱི་སྲིད་བློན་ཆེན་གྱི་ཚོགས་འདུ་ཚོགས་བྱས་ནས། བོད་མི་སྒྲིག་འཛུགས་གཅིག་པོ་མ་རེད། དེའི་ནང་ལ་ཕྱིའི་རྒྱལ་ཁབ་མང་པོ་ཡོད་རེད། ཚང་མ་ལ་རོགས་དངུལ་བཅད་དགོས་པའི་རྒྱུ་མཚན་དེ། Waste, Fraud and Abuse Concern ལབ་དང་། And Mismanagement རེད་བ། ད་དེ་ཚོ་ཚང་མ་སྤེན་པ་ཚེ་རིང་ཁོ་རང་གིས་དོན་དག་ཡག་པོ་ཤེས་ཀྱི་ཡོད་ན། ཨིན་ཇི་གི་ཚིག་ཏུ་དོན་དག་ཡག་པོ་ཤེས་ཀྱི་ཡོད་ན། དེ་ནས་ལོག་པ་བེད་སྤྱོད་བཏང་བའི་རྒྱུ་མཚན་གྱིས། ཨ་རི་གི་རོགས་དངུལ་དེ་བཅད་འདུག་དང་མི་འདུག་གསལ་པོ་ཅིག་ན་གོ་གི་རེད་དེ། དེ་སོང་སྤྱི་བཏང་ད་དེ་རིང་ང་དོན་དགོས་པ་དེ། ཨ་ནི་ཁ་སང་གྲོས་ཚོགས་ནང་ལ་བཀུར་འོས་སྤྱི་འཐུས་རྣམ་པས་དེ་གསུངས་པ་དེ་ལ་སྤེན་པ་ཚེ་རིང་གིས་ཧམ་བཤད་བྱེད་ཕྱོགས་དེ་བཀུར་འོས་སྤྱི་འཐུས་རྣམ་པ་དེ་ཚོ་ལ་རྒྱབ་སྐྱོར་གྱི་ཆེད་དུ་དཔང་རྟགས་དང་བཅས་པའི་སྒོ་ནས། ད་དེའི་སྐབས་སུ་དངོས་གནས་བྱས་པ་ཡིན་ན། ཡང་བསྐྱར་དཔེར་ན་ཅིག་འདི་བྱེད་དགོས་ཡ་འདྲ་ཞིག་ཡོད་རེད་བ། ཡར་བཞེངས་བྱས་ནས་དངོས་གནས་ཁོ་རང་ཚོགས་གཙོ་ལ་ཡང་འདི་བྱས་ནས། མར་དཔེར་ན་སྤེན་པ་ཚེ་རིང་ལ་གསལ་བཤད་བྱེད་དགོས་ཀྱི་ཡོད་དེ། དེའི་སྐབས་སུ་དཔེར་ན་ད་བཀུར་འོས་སྤྱི་འཐུས་རྣམ་པ་སུ་གཅིག་ཡར་བཞེངས་ཐུབ་མ་སོང་བ། དེ་སོང་ཙང་དེའི་སྐབས་སུ་བཞེངས་བྱས་ནས་དངོས་གནས་ཁོ་རང་འདི་ན་ཆ་ཚང་ཡོད་རེད། རྒྱུ་མཚན་དང་བཅས་པའི་སྒོ་རྒྱུ་མཚན་ཡང་དག་པ་སྒོ་བཤད་ཡོད་འདི་ན། Eliminate inefficiency ལབ་འདུག་བ། Eliminate inefficiency ལབ་འདུག་ག་ལབ་འདུག་བཀག་འགོག་བྱེད་ཡ། བཀག་འགོག་བྱེད་པའི་རྒྱུ་མཚན་ག་ལབ་འདུག་དགེ་མཚན་མེད་པའི་སྒོ་ནས་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་བེད་སྤྱོད་བཏང་ཡ། འགྲོ་སོང་བཏང་བའི་རྒྱུ་མཚན་གྱིས་བཅད་ཡིན་ཟེར་ལབ་མཁན་དེ་གསལ་པོ་ཞེ་པོ་ཅིག་འཁོད་ཡོད་རེད། ཨོ་ཡ། ད་དེ་བཤད་ཆེད་དུ་བསྟན་པ་དེ་རིང་ལས་ཀ་མེད་པ་བཟང་གི་མ་རེད། ད་དེ་རིང་གུང་སེང་ཡིན་པ་ལྷོད་ལྷོད་བྱས་བསྡད་ཤོག་དེ་ལྟ་ཅི་ད་ང་ཚོ་ཉམས་པ་སླར་གསོ་གི་ཚོགས་གཙོ་བསོད་ནམས་ལགས་ཀྱིས་མར་ཅིག་གསུངས་འདུག་ཤག་དེ་ཚོ་ད་དེ་ལ་ངས་དཔེར་ན་རྒྱབ་སྐྱོར་བྱེད་ཡག་གི་ཆེད་དུ། ཨ་ནི་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་གང་མང་མང་བརྒྱུད་སྐུར་བྱེད་རོགས། ང་ཚོ་གི་སྤེན་པ་ཚེ་རིང་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་རྩ་བ་ཉིད་ནས་ཁོ་རང་བྱེད་ཀྱི་མ་རེད། ད་དངོས་གནས་བྱེད་ཀྱི་མ་རེད། ཡིན་ན་ང་ཚོ་འཇུ་བཟུང་ཆ་ཚང་རྩ་བ་ཉིད་ནས་ཁོ་རང་འདི་བྱེད་ཀྱི་མ་རེད། ད་སྐྲག་ནས་བསྡད་ཀྱི་མ་རེད། ད་སྤེན་པ་ཚེ་རིང་ལ་ཅིག་སྐྲག་དགོས་ཡ་ཅིག་དང་ཞུམ་པ་སྐྱེ་དགོས་ཡ་ཅིག་དང་འཇིགས་པ་སྐྱེ་དགོས་ཡ་ཅིག་འོ་དེ་སོགས་ནས་འཇུ་བཟུང་ཆ་ཚང་སྤངས་པའི་སྒོ་ནས་སྐད་ཆ་བཤད་ཀྱི་རེད། དངོས་གནས་ཁོ་རང་སྤྱི་ཚོགས་ནང་ལ། དེ་མ་གཏོགས་ཡིན་ན་སྤེན་པ་ཚེ་རིང་མ་རེད། སུ་ཡིན་ན་རེད། སྤེན་པ་ཚེ་རིང་གཅིག་པོ་མ་རེད། ང་ཚོ་ད་ག་ཚོད་དངོས་གནས་བོད་རིགས་སྤུན་ཟླ་དཀྱུས་མ་གཅིག་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་ད་ག་མ་ག་བྱས་ནས་བརྙས་བཅོས་བྱས་ན་འགྲིག་གི་ཡོད་མ་རེད། ཡོ་བཅོས་ཁྲམ་ཚོམ་ཅེས་ ཧམ་བཤད་བྱེད་ཡ་དང་ཅིག་གྲོས་ཚོགས་ནང་ལ་ཅིག་སོ་སོ་དཔེར་ན་ཅིག་སྲིད་སྐྱོང་ཡིན་པའི་རྒྱུ་མཚན་གྱིས་དབང་ཆ་དེ་ལོག་པར་བེད་སྤྱོད་བཏང་ནས་བཀུར་འོས་སྤྱི་འཐུས་རྣམ་པ་ལ་དཔེར་ན་ཅིག་མ་ཉེས་ཁ་གཡོག་བྱས་སོང་ན་དེ་ང་ཚོ་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་ཀྱི་མེད་ཟེར་སྔོན་མ་ལབ་ཚར་རེད། དེ་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་ཀྱི་མ་རེད། ཡིན་ན་ང་ཚོ་སྐད་ཆ་བཤད་པའི་སྐབས་སུ་དགོས་པ་རྒྱུ་མཚན་དཔང་རྟགས་ར་སྤྲོད་དེ་བྱས་པའི་སྒོ་ནས་བཤད་དགོས་རེད་བ། དེ་ཚོ་དེ་བཤད་དགོས་རེད་མ་གཏོགས་འགྲིག་མ་རེད། སྤེན་པ་ཚེ་རིང་གིས་ག་པར་བཤད་འདུག་ག་རེ་ལབ་ཤག་ག་དུས་ལབ་ཤག་དེ་སུས་ལབ་ཀྱི་འདུག་ལབ་ར། དེ་སྤེན་པ་ཚེ་རིང་ཁོ་རང་གུ་གུལ་མ་ཡག་པོ་ལྟ་ལབ་ན་དེ་འགྲིག་གི་རེད་ད། གུ་གུལ་ཡག་པོ་ལྟ་བྱས་ནས་ཨ་ནི་ཨ་རི་གི་རོགས་སྐྱོར་བྱེད་དགོས་པའི་རྒྱུ་མཚན་གང་གི་ཆེད་ལ་དུ་དྲི་བ་དྲིས་སོང་ན་གུ་གུལ་གྱིས་མར་ལན་གསལ་པོ་རྒྱག་གི་རེད། ཨོ་ཡ། དེ་ནི་སྲིད་འཛིན་ནས་ག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་གཟའ་ཉི་མ་དངོས་གནས་ཅིག་ནང་མི་སྤུན་མཆེད་ཚང་མ་མཉམ་དུ་ལྷོད་ལྷོད་བྱས་ནས་བཞུགས་ཡ། ད་ཕྱག་ལས་གནང་དགོས་ཀྱི་མེད་པས་ན། ད་ཕྱིའི་རྒྱལ་ཁབ་ལ་སླེབས་ཚར་ན་ཅིག་གཟའ་ཉི་མ་གཟའ་ཉི་མ་ཡིན་བསམ་བསམ་བྱས་ནས་བློ་བདེ་བོ་ཟེར་བསྡད་སྐལ་མེད་རེད་བ། ད་ཁ་ཤས་གཟའ་ཉི་མ་ལས་ཀ་ལས་དགོས་ཀྱི་རེད། དེ་སོང་ད། ཨ་ནི་ཚང་མ་ལ་དངོས་གནས་གཟའ་ཉི་མ་ལ་ལྷོད་ལྷོད་བྱས་ནས་ད་ཅིག་ནང་ལ་བཞུགས་བསྡད་མཁན་དེ་ཚོ། ནང་མི་སྤུན་ཀྱག་གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་ཨ་ནི་ལྷོད་ལྷོད་བྱས་ནས་སྐྱིད་པོ་ཅིག་བཞུགས་རོགས་བྱེད་ཞུ་ཡིན། འོ་ཐུགས་རྗེ་ཆེ། དེ་ནས་ངས་སྐད་ཆ་བཤད་ཡོད་དེ་བརྒྱུད་སྐུར་མང་ཙམ་བྱེད་རོགས་བྱེད། དེ་ནས་སྤེན་པ་ཚེ་རིང་ཁོ་རང་གིས་ད་ཧམ་བཤད་བྱེད་རྒྱུ་དེ་ལ་ངས་ཀྱི་དཔང་རྟགས་ར་སྤྲོད་དེ་བྱས་པའི་སྒོ་ནས་མར་བཤད་ཡོད་མ་གཏོགས། ཡང་ཅིག་ཞི་མི་ཅིག་དང་སྤེན་པ་ཚེ་རིང་གིས་གྲོས་ཚོགས་ནང་ལ་དེ་འདྲ་ལབ་ཀྱི་འདུག་ཨ་ནི་ཨ་རི་གིས་དེ་བྱས་ཡོད་མ་རེད་ཟེར་ནས་ཁ་གཅིག་པུ་ལབ་བསྡད་ན་འགྲིག་ཡོད་མ་རེད། དེ་ལྟ་ན་ངས་དབྱིན་ཇིའི་ཚིག་ནང་མར་བཤད་ཡོད། ཨང་དེ་ཚོ་ཚང་མ་ལ་མར་དེ་བྱས་ནས་ཨ་ནི་བརྒྱུད་སྐུར་གང་མང་མང་ཅིག་བྱེད་རོགས་བྱེད་ཞུ་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ།